ཟླ་བ་འདིའི་ཕྱི་ཚེས་23ནས་25བར་ཡང་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་Oslo Freedom Forum ཞེས་ཨོ་སི་ལོའི་རང་དབང་གླེང་སྟེགས་ཚོགས་ཡོད་པ་དང་། རྒྱལ་སྤྱིའི་གླེང་སྟེགས་སྡིངས་ཆ་དེའི་ཐོག་ལ་ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ལས་འགུལ་བ། གསར་འགོད་པ། སྒྱུ་རྩལ་བ་སོགས་སྤྱི་ཚོགས་ནང་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་དང་ཤུགས་རྐྱེན་སྤྲོད་མཁན་གྱི་མི་སྣ་རྣམས་གདན་ཞུས་ཀྱིས་སོ་སོའི་འཐབ་རྩོད་ཀྱི་བརྒྱུད་རིམ་སྐོར་ལ་ཡང་གཏམ་བཤད་དང་བསམ་ཚུལ་བརྗེ་ལེན། ད་ག་ནང་བཞིན་གྲོས་གླེང་སོགས་གནང་གི་ཡོད། འདི་ལོའི་འབོད་ཚིག་ནི་Champion of Change ཞེས་ལས་འགུལ་བའི་སྙིང་སྟོབས་ལ་ཡང་རྗེས་སུ་ཡི་རང་དང་སྲུང་བརྩི་ཞུས་པ་ཆགས་ཀྱི་འདུག་ཨོ་སི་ལོའི་རང་དབང་གླེང་སྟེགས་ཐོག་ལ་ཡང་རྒྱབ་ལྗོངས་མི་འདྲ་བའི་མི་སྣ་མང་པོ་ཞིག་ནས་མཉམ་ཞུགས་གནང་བའི་ཁྲོད། བོད་མིའི་ཁོངས་ནས་ཁེ་ན་ཌར་གནས་བཞུགས་ལས་འགུལ་བ་འཆི་མེད་ལྷ་མོ་ལགས་ནས་མཉམ་ཞུགས་གནང་ཡོད། ཐེངས་འདིའི་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་ཐོག་ལ་ཡང་འཆི་མེད་ལྷ་མོ་ལགས་དང་གླེང་སྟེགས་ཐོག་ལ་ཡང་ཕེབས་པའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་གཉིས་གདན་ཞུས་ཀྱིས་གཞོན་སྐྱེས་དང་བོད་དོན་འཐབ་རྩོད་ཞེས་པའི་བརྗོད་གཞི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཐོག་མར་རྣམ་པ་ལྷན་རྒྱས་གཉིས་ད་ལན་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཡིན། ད་ཟླ་བ་འདི་གི་ཕྱི་ཚེས་23ནས་25བར་ལ་ཡང་ནོར་ཝེ་རྒྱལ་ས་ཨོ་སི་ལོ་ནང་ལོགས་ལ་Oslo Freedom Forum ཨོ་སི་ལོའི་རང་དབང་གླེང་སྟེགས་འདུ་ཚོགས་པ་བྱུང་རེད། རང་དབང་གླེང་སྟེགས་འདིའི་ཐོག་ལ་ཡང་ད་གཏམ་བཤད་གནང་མཁན་ཁོངས་སུ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རེད། ལས་འགུལ་བ་རེད། རྩོམ་པ་པོ་རེད། གསར་འགོད་པ། ད་ག་ནང་བཞིན་སྒྱུ་རྩལ་བ་དང་ད་མི་སྣ་མང་པོ་ཞིག་ཕེབས་ཤག་ད་ལན་མཚོན་པ་ཡིན་ན་འཆི་མེད་ལྷ་མོ་ལགས་འདུག་མཉམ་ཞུགས་གནང་ཡག་བྱུང་འདུག་སོང་ཙང་ད་Oslo Freedom Forum ཨོ་སི་ལོའི་རང་དབང་གླེང་སྟེགས་དེ་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ལན་འཆི་མེད་ལྷ་མོ་ལགས་འདུག་མཉམ་ཞུགས་གནང་ཡག་བྱུང་དུས་སོ་སོ་སྒེར་ལ་ཅིག་ཉམས་མྱོང་ག་འདྲ་རེ་བྱུང་སོང་། ཐོག་མ་འདི་ལ་ཡ་དེ་ཞུ་དགོས་བསམ་སོང་། ང་དེ་སྡིངས་ཆ་དེ་ལ་ཡ་གཏམ་བཤད་གནང་ཡ་གི་གོ་སྐབས་རག་རྒྱུ་དེ་ང་རང་སོ་སོས་འཇོན་པ་དེ་གཅིག་པོ་མ་རེད། དེ་ང་རང་ཚོའི་གི་སྤྱི་ཚོགས་ཀྱི་ད་ང་རང་ཚོའི་གི་མི་ཐོག་གོང་མ་གི་སྐུ་ལས་ག་ཚོད་གནང་བ་དང་ཨ་ནི་of course ང་རང་ཚོའི་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཀའ་ལས་ག་ཚོད་གནང་བ་དེ་དེ་ཚོའི་གང་གང་གི་གྲུབ་འབྲས་རེད་བསམ་གྱི་འདུག་ཨ་ནི་ང་རང་སོ་སོའི་ཕ་མ་དང་རྒན་ལགས་དང་དེ་ཚོ་ཚང་མ་གི་ལམ་སྟོན་བྱས་པ་དེ་དེ་གི་གྲུབ་འབྲས་ཐོན་གྱི་ཡོད་པ་བཟོ་འདྲ་ཚོར་བ་ཤུགས་ཆེན་པོ་ཅིག་ཡོང་གི་འདུག་རེད་བ། འདི་ཞུ་བ་དང་ཆབས་ཅིག་ད་རིང་གི་ཉམས་མྱོང་བསགས་རྒྱུ་དེ་སྤྱིར་བཏང་ནས་དེ་Oslo Freedom Forum དེ་ལ་ཡ་ཟླ་ཉིན་ལོ་བཅར་བ་ཡིན། འདི་སྐབས་དུས་སྐབས་ལ་ཡ་འབྲེལ་བ་ཡག་པོ་ཞེ་དྲག་བྱུང་སོང་། འགྲོ་བ་མིའི་ཐོབ་ཐང་གཅིག་པོ་མེད་པ་བྱས་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ལངས་ལེན་མཁན་དང་ལས་འགུལ་པ་དམིགས་བསལ་ག་ལབ་དགོས་རེད། སྟོབས་ཆེན་གྱི་company དེ་འདྲ་ཡོད་རེད་བ། འདི་ཚོའི་གི་རྒྱབ་ལོགས་ལ་ཡ་སུ་གིས་ལས་འགུལ་སྤེལ་གྱི་ཡོད་དང་འདི་ཚོའི་གི་ད་གུ་ཅག་བཏང་མཁན་འདི་ཚོ་ཟེར་བ་རེད་བ། འཛམ་གླིང་གུ་ཅག་བཏང་མཁན་གྱི་མི་འདི་ཚོ་གཙོ་བོ་དེ་འདྲའི་ཁ་ཤས་ཅིག་ཐུག་ཡ་གི་གོ་སྐབས་རག་སོང་། ཁོ་རང་ཚོའི་གི་འབྲེལ་བ་ཡག་པོ་བཞག་བྱས་ཨ་ནི་ང་རང་ཚོ་ཟླ་ཉིན་ལོ་ནས་ད་ལོ་བར་དུ་ལས་འགུལ་སྤེལ་དུས་སྒང་ལ་ཡ་ཕན་ཡག་པོ་ཐོགས་སོང་ཙང་ད་ལོ་གོ་སྐབས་རག་དུས་སྒང་ལ་ཡ་ཡིན་དེ་ཡིན་བྱས་ཞུས་བྱས་ཨ་ནི་ཉམས་མྱོང་ཧང་སང་ཡ་ཡག་པོ་ཅིག་བསགས་སོང་། ཁོས་བཤད་ཡ་གི་མ་འདྲ་བ་བཤད་ཡ་གི་ད་གོ་སྐབས་རག་སོང་། ཨ་ནི་ཁོ་ཚོའི་གི་སྦྱོང་བརྡར་སྤྲད་སྟངས་དང་ཨ་ནི་ད་དམིགས་བསལ་ད་ལོ་ད་བཤད་མཁན་ཡིན་ཙང་ཨ་ནི་འབྲེལ་བ་དེ་ལས་ཡག་ག་བྱུང་། འཆི་མེད་ལྷ་མོ་ལགས་མཚོན་པ་ཡིན་ན་ཕྱི་ཚེས་23ཉིན་ལ་ད་ལྟ་པེ་ཅིན་གྱི་ཨོ་རྩལ་དང་འབྲེལ་ནས་གྲོས་གླེང་ནང་དུ་མཉམ་ཞུགས་གནང་སོང་། ད་ག་ནང་བཞིན་དེའི་རྗེས་ལ་ཡ་ད་ཁྱེད་རང་གིས་བོད་དོན་གཏམ་བཤད་གནང་བ་རེད། སོང་ཙང་མང་ཚོགས་ཁྲོད་ལ་ཡ་ཅིག་ཡ་ལན་གནང་ཕྱོགས་ཅིག་ཡོད་རེད་བ། འདི་ག་འདྲ་འདྲ་བོ་ཅིག་བྱུང་སོང་། ཅིག་གི་བོད་དོན་ཐད་ལ་དགོངས་ཚུལ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་མང་ཚོགས་ཁྲོད་ནས། ཉི་མ་དང་པོ་དེ་ལ་ཡ་ང་བགྲོ་གླེང་བྱས་པ་དུས་འཛུལ་ཞུགས་བྱས་དུས་སྒང་ལ་ཡ་ཁོ་རང་ཚོའི་གི་མི་མང་མང་པོ་ཞིག་གིས་ཁྱོད་རང་གི་དགྲ་བོ་ལབ་སོང་ཟེར། དེང་སང་བོད་སྐོར་ལ་གོ་ཡ་ཞེ་དྲག་མི་འདུག་ཨ། ག་ཅི་ལབ་ན་ང་རང་གི་བགྲོ་གླེང་བྱེད་དུས་སྐབས་ལ་ཡ་སྤྱིར་བཏང་ནས་ཁོ་རང་ཚོའི་གི་ཨོ་ལིམ་པིག་དང་ཨ་ནི་ཁ་ཐར་ལ་ཡ་FIFA བྱུང་གི་ཡོད་རེད་བ། དེ་གི་ངོ་རྒོལ་སྐོར་ལ་གཅིག་པོ་བརྗོད་གཞི་དེ་འདི་འདྲ་རེད། ཡིན་པ་ཡིན་ནའི་བརྗོད་གཞི་དེ་བེད་སྤྱོད་བཏང་བྱས་ཨ་ནི་ངའི་གི་བོད་ནང་ལ་ཡ་དཀའ་ངལ་ག་ཚོད་ཡོད་རེད་དང་ཨ་ནི་བོད་ནང་ལ་ཡ་གནས་སྟངས་དེ་ཛ་དྲག་ག་འདྲ་ཡིན་མིན་དེ་སྐོར་ལ་ཡ་བཤད་ཀྱི་གོ་སྐབས་རག་བྱས་གོ་སྐབས་དེ་ཟིན་བྱས་ངའི་གི་ད་ལྟ་བོད་ནང་གི་གནས་སྟངས་དེ་སྐོར་ལ་ཡ་བཤད་ཀྱི་གོ་སྐབས་རག་སོང་། དེའི་སྐབས་ལ་ཡ་ངས་ཞུས་པ་ཡིན། དེ་ལ་ཡ་སྡིངས་ཆ་སྒང་ལ་ཡ་མི་མང་པོ་ག་ཚོད་ད་བོད་ནང་གནས་སྟངས་ག་འདྲ་ཡིན་མིན་དེ་ཁྱོད་རང་ཚོ་ཤེས་ཀྱི་ཡོད་པས་ལབ་ནས་ཕར་དྲི་བ་དྲིས་པ་ཡིན། འདི་འདྲའི་སྐབས་ལ་ཡ་ནི་ཁོ་རང་ཚོའི་གཞུག་ལ་ཡ་ཚུར་ང་རྩར་སླེབས་བྱས་ཨ་ནི་ང་ཆུང་ཆུང་ཡོད་དུས་སྒང་ལ་ཡ་ངའི་ཕ་མ་གིས་ང་ལ་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་བསླབ་དུས་སྒང་ལ་ཡ་བོད་ཀྱི་དཔེ་དེ་སྟོན་གྱི་རེད། ཡིན་པ་ཡིན་ནའི་དེང་སང་བོད་སྐོར་ལ་གོ་ཡ་མི་འདུག་ཨ། ངེད་ཀྱི་བསམ་ཚུལ་ནང་ལ་གང་ག་འགྲིག་ཚར་ཡིན་ན་བསམ་སོང་ས། འདི་འདྲའི་ལབ་མཁན་མང་པོ་ཞེ་དྲག་བྱུང་། མི་ཐོག་གོང་མ་ཅིག་ཡོད་རེད་པ། དམིགས་བསལ་ང་རང་ཚོས་ད་1970ནས་95བར་དུ་ལ་ཡ་ང་ཚོའི་གི་ད་Beastie Boys དང་Feedback Concert དང་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་པ། དེ་ཚོའི་གི་མི་ཐོག་དེ་ཚོ་གང་ག་འདིར་མར་སླེབས་བསྡད་འདུག་ མི་ཆེན་པོ་ཆགས་ཡིན་ཙང་ཁོ་རང་ཚོས་ཀྱི་གོ་སྐབས་ཡོད་རེད། དུས་ཚོད་ཀྱི་ཡོད་རེད། དཔལ་འབྱོར་གྱི་ཡོད་རེད། དེ་ཚོ་གང་ག་བརྒྱུད་ནས་ང་ཚོ་ལ་རོགས་རམ་བྱེད་ཀྱི་ནུས་པ་ཧང་སང་ཡ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་ཚོའི་གནས་སྟངས་ལ་ཡ་བལྟས་པ་ཡིན་ན་ཁོ་ཚོས་བོད་ཀྱི་གནས་སྟངས་ག་རེ་ཡིན་མིན་དེ་ཧ་གོ་གི་མི་འདུག་སོང་ཙང་དེ་འདྲའི་སྡིངས་ཆ་ནང་སླེབས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཆབས་ཅིག་གཉིས་པ་དེ་ལ་ཡ་ཁོ་རང་ཚོ་ལ་ཡ་ནམ་རྒྱུན་དུ་འབྲེལ་བ་བཞག་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་ང་། ད་ལྟའི་དུས་ཚོད་རུ་མཚོན་པ་ཡིན་ན་དྲ་རྒྱའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ལས་འགུལ་ག་འདྲ་འདྲ་ཞིག་སྤེལ་བ་ཡིན་ནའི་ཅིག་གི་སྙོབ་ས་དེ་རྒྱ་ཆེ་བ་ལ་ཅིག་དང་ད་ག་ནང་བཞིན་ལས་སླ་བ་ཆགས་བསྡད་ཡོད་རེད། ད་ད་ལན་འཆི་མེད་ལྷ་མོ་ལགས་དུས་མཉམ་ཞུགས་གནང་བྱས་བོད་དོན་གཏམ་བཤད་གནང་རེད། ད་སོ་སོ་འཐབ་རྩོད་པ་ཡིན་པའི་ཆ་ནས་ཅིག་སྡིངས་ཆ་དེ་ག་འདྲ་འདྲ་ཅིག་གཟིགས་སོང་ངས། ད་གིན་ཞུས་པ་ནང་བཞིན་རེད། སྡིངས་ཆ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་རེད། ག་ཅི་ལབ་ན། བོད་ཀྱི་གནས་སྟངས་དེ་ང་རང་ཚོའི་གི་གཅིག་པུ་གི་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་གི་ནུས་པ་དེ་ཡོད་རེད། ཡིན་ནའི་ཡང་ཁག་པོ་ཞེ་དྲག་རེད། ད་ལྟ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་བལྟས་པ་ཡིན་ན། ཨ་རི་སྟོབས་ཆེན་དང་། ལུང་པ་ག་རེ་ཡིན་ནའི་སྟོབས་ཆེན་ཡིན་ཟེར་ལབ་མཁན་ཡིན་ལབ་མཁན་དེ་ཚོས་ཀྱིས་རྒྱ་ནག་ལ་ཁ་གཏད་བཅག་ཡ་ཞེད་ཀྱི་ཡོད་རེད། སོང་ཙང་ང་རང་ཚོས་ཀྱིས་འདི་ངོས་འཛིན་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས་ཚུལ་དེ། དངོས་གནས་ཚུལ་དེ་ག་རེ་རེད་ཟེར་ལབ་ནས་ཞུས་པ་ཡིན་ན། ང་རང་ཚོས་ཀྱིས་གཅིག་པུ་ག་རེ་ཡིན་ནའི་བྱེད་ཐུབ་མ་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་མཐུན་སྒྲིལ་དགོས་རེད། དེ་དང་མཉམ་དུ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྒྱ་ནག་དང་རྒྱ་ནག་གི་རྐྱེན་གྱིས་ད་ལུང་པ་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་ཚོ་གང་ག་རུག་རུག་བྱས་བྱས། མཉམ་རུབ་བྱས་བྱས། ཨ་ནི་ང་རང་ཚོའི་གི་འཐབ་རྩོད་ག་འདྲས་འགྲོ་དགོས་འདུག་ལམ་ཁ་ག་འདྲས་སྤེལ་དགོས་འདུག་ཐབས་ལམ་ག་རེ་ཅིག་འདུག་ལབ་ནས་འདི་ཚོ་གང་ག་ཞིབ་འཇུག་བྱས་ཏེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་སོང་ཙང་འདི་འདྲའི་སྡིངས་ཆ་དེ་བེད་སྤྱོད་བཏང་བྱས་འདི་ཚོའི་བརྒྱུད་ནས་ཨ་ནི་ང་རང་ཚོ་འབྲེལ་བ་འདི་ཚོ་བཟོས་བྱས། ཨ་ནི་མ་འོངས་པ་རྒྱ་ནག་གཞུང་དེ་དམིགས་བསལ་ཁ་གཏད་ག་འདྲས་བཅག་དགོས་འདུག་ལབ་ཡ་དང་། ཨ་ནི་དྲང་བདེན་གྱི་བརྒྱུད་ནས། ཨ་ནི་ཞི་བའི་ལམ་བརྒྱུད་ནས། ཨ་ནི་ང་རང་ཚོའི་ཐབས་ལམ་ག་རེ་འདུག་ལབ་ནས་མཉམ་དུ་ཞིབ་འཇུག་བྱས་གལ་ཆེན་པོ་མཐོང་གི་འདུག་ལགས་སོ། དེ་ནས་ངས་བཀའ་འདྲི་ཞུ་ཡས་དེ་མགོ་ལོག་འཇིགས་མེད་ལགས་ལ་ཡིན། མགོ་ལོག་འཇིགས་མེད་ལགས་ཆ་མཚོན་པ་ཡིན་ན། ད་འདས་པའི་ལོ་ཤས་ནང་ལ་ང་ཚོ་འདུག་སེ་བལྟས་བསྡད་དུས། ལས་འགུལ་ག་འདྲ་འདྲ་སྤེལ་བ་ཡིན་ནའི་མཉམ་དུ་ལ་ད་བོད་པའི་གཞོན་སྐྱེས་ལས་འགུལ་བ་དེ་ཁོང་ཚོ་དང་མཉམ་དུ་ཕལ་ཆེར་ད་ཕྱག་ལས་གནང་ཡ་དེ་འདྲ་ཞིག་མཐོང་བསྡད་འདུག་སོང་ཙང་། བོད་པའི་གཞོན་སྐྱེས་ཀྱིས་བོད་ཀྱི་རྩ་དོན་ཐོག་ལ་ཡ་འགན་འཁྱེར་ཕྱོགས་དེ་ག་འདྲས་གཟིགས་ཀྱི་འདུག་ད་ག་ནང་བཞིན་ཡང་དེ་ལ་ཡ་འགྱུར་བ་གཏང་དགོས་ཡ་དེ་འདྲ་ཡང་ག་རེ་གཟིགས་ཀྱི་ཡོད་ན། བཀྲ་ཤིས་བདེ་ལེགས། ད་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་རེད། ད་ང་ཕྱི་ལོགས་ཡོང་ནས་ལོ་བདུན་བརྒྱད་ཙམ་འགོར་འགྲོ་གི་འདུག་དེ་ནས་སུད་སི་ད་ཡོ་རོབ་ཡོང་ནས་ལོ་བདུན་ཙམ་འགོར་འགྲོ་གི་འདུག་ད་དེའི་སྐབས་དེ་ལ་ད་བར་དུ་ཅིག་ལས་འགུལ་ཅིག་སྤེལ་ནས་རྒྱལ་སྤྱིའི་སྡིངས་ཆ་ཆེ་ཆུང་མང་པོ་ཞིག་ལ་འགྲོ་བ་རེད། ཡིན་ན་ར་ད་ན་གཞོན་མང་པོ་ཞིག་བོད་རྒྱ་དང་ད་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་བ་རེད། ད་དེའི་སྒང་ལ་དམིགས་བསལ་གྱི་ད་འགྱུར་བ་གཏོང་དགོས་ཡ་ད་ངས་ཞེ་དྲག་ཚོར་གི་མི་འདུག་འདི་གཙོ་བོ་འགྱུར་བ་ཞིག་གཏང་དགོས་པ་ཡིན་ན་ང་ཚོ་ན་གཞོན་དེ་ཚོ་དང་ད་ཅིག་མཉམ་ལས་ཀྱི་སྟེང་ནས་རྒྱབ་སྐྱོར་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་ང་ཚོ་ད་རང་ཡོང་གི་མེད་ནི་རོ་ཆེ་རེད། འགྱུར་བ་གཏང་དགོས་ན་ད་ན་གཞོན་འཐབ་རྩོད་པ་ངོས་ནས་འགྱུར་བ་གཏང་དགོས་ཡ་ར་མི་འདུག་སྤྱི་ཚོགས་ངོས་ནས་འགྱུར་བ་གཏང་དགོས་ཡ་དཔེ་མང་པོ་འདུག་བསམ་བསམ་འདྲ་བོ་གཏང་གི་འདུག་དེ་འདྲ་བྱས་ཡིན་ན་དེ་ནས་ཅིག་སྤྱི་ཚོགས་ཀྱི་ངོས་ནས་ཅིག་དངོས་གནས་བཟང་སུ་ཐོབ་ནས་ཅིག་རྒྱབ་སྐྱོར་ཆེ་བོ་ད་ཤེས་ཡོན་གྱི་སྒང་ལ་གང་ཐུབ་བྱེད་དགོས་ཀྱི་རེད། དེར་ཅིག་སྡིངས་ཆ་སོ་སོ་སོང་བ་འགྲོ་བ་ཡིན་ན། ད་དཔེར་ན་སྔ་མ་ད་ང་སོ་མ་འདི་སུད་སི་དོན་འདི་མི་སྒྲོལ་མ་དང་པདྨ་སྒྲོལ་མ། དེ་ནས་འདི་ཚོ་དང་མཉམ་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་ད་སྡིངས་ཆ་མང་པོ་ཞིག་ཐོག་ན་འགྲོ་བ་རེད། ད་ཁ་དེ་ནས་2022་དང་དེའི་བར་དུ་ཡང་འཆི་མེད་ལྷ་མོ་དང་པདྨ་སྒྲོལ་མ། ཁ་ན་འདི་ཨ་རི་གི་པདྨ་སྒྲོལ་མ། ཨོ་ད་པདྨ་སྒྲོལ་མ་གཉིས་ཡོད་རེད། འདི་འཇར་མ་ནི་ཡ་པདྨ་སྒྲོལ་མ་དང་ཨ་རི་གི་པདྨ་སྒྲོལ་མ་གཉིས་ཡོད་རེད། ད་དེ་ཚོ་ང་ཚོ་དེ་ཡང་ད་ཅིག་ད་དང་མཉམ་འབྲེལ་གྱི་སྟེང་ནས་ད་ང་ཚོ་གི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་རེད། ཅང་ལས་འགུལ་གྱི་སྟེང་ལ་ཡང་གཅིག་ཆ་ནས་ང་རང་ངོས་ནས་ན་བོད་ནང་གི་གནས་སྟངས་གང་ལ་གང་འཚམ་གྱི་རྒྱུས་མངའ་ཡོད་པ་དང་། རྣམ་པ་ཚོ་ངོས་ནས་ན་རྒྱལ་སྤྱིའི་གི་འགྲོ་སྟངས་ཤེས་པ་དང་སྐད་ཡིག་ལ་དེ་ཚོ་བྱང་ཆུབ་པ་ཡིན་ནོ། ད་ང་ཚོ་ཅིག་མཉམ་དུ་འཛོམས་ནས་སོང་ན་ད་ཅིག་ཁོ་ཅིག་གཟིགས་ཆོག་ཁོ་ཆོག་ཁོ་ན་མཐའ་མཚམས་འགྲོ་ཡག་པོ་ཡིན་ཆོག་ཁོ་ནོ། དེ་ནི་ང་ཚོ་ཁ་ཕྱོགས་ཀྱི་འཐབ་རྩོད་ཡིན་ན་ཁོང་འཆི་མེད་ཡིན་ན་རེ་རེ། པདྨ་སྒྲོལ་མ་ཡིན་ན་མི་ངོ་སྒྲོལ་མ། པདྨ་སྒྲོལ་མ་ད་དེ་འཇར་མ་ནི་པདྨ་སྒྲོལ་མ་སུ་དང་སུ་ཡིན་ན་རེ་ལྷག་བསམ་རྣམ་དག་ཡོད་རེད་དངོས་གནས། ག་དུས་ན་ང་ཡིན་ན་ད་ལྟ་ང་ཡིན་ན་དེ་འདི་ཨོ་སི་ལོ་རང་དབང་གླེང་སྟེགས་འདིའི་སྟེང་ལ་འཆི་མེད་ངོ་མ་ཅིག་ཡོང་ཐུབ་ན་ད་ལྟ་མོ་འདི་ས་མིག་ཟིག་འདུག་གསུངས་སོང་། དེ་ནི་ཡིན་ད་ཡིན་ཟེར་ན་གཞོན་འདི་ཚིག་གི་སྡིངས་ཆ་ཟིག་ཁོང་ཚོ་ཅིག་གོ་སྐབས་རག་པ་ཡིན་ན་དེ་ང་ཚོས་ཅིག་དེ་ལ་མཉམ་ཞུགས་བྱེད་ཐུབ་པ་དེ་ད་ཡིན་ད་ཡིན་རེད་བ། དེ་འདི་དེ་ཅིག་ཡང་ ཅིག་བོད་ནང་གི་གནས་སྟངས་ཅིག་ངོ་སྤྲོད་བྱེད་དགོས་པ་དང་། ཡང་ཁོང་ཚོ་ལ་རྒྱབ་སྐྱོར་གྱི་མཚོན་བྱེད་ཀྱི་དེ་དང་ཨོ་སི་ལོ་ཡོང་། ཨོ་སི་ལོ་གི་དེ་རང་དབང་གླེང་སྟེགས་ལ་ཡོང་། རང་དབང་གླེང་སྟེགས་ལ་ཡོང་ནས་ཡང་པདྨ་སྒྲོལ་མ་དང་འཆི་མེད་གཉིས་ཆ་གི་དང་འབྲེལ་ནས་ང་ཚོ་ཡང་ཅིག་མི་སྣ་སྒྱུ་རྩལ་བ་དང་ཤེས་ཡོན་པ་ད་ཅིག་གཞས་པ་ད་འདི་ནས་རྩོམ་པ་པོ་ད་གསར་འགོད་པ་མང་པོ་ཅིག་ང་ཚོ་ཐུག་ནས་ཡང་བོད་ནང་གི་གནས་སྟངས་དང་ད་དེ་རྒྱལ་སྤྱིའི་སྡིངས་ཆ་ད་འཆི་མེད་ཀྱིས་གསུངས་པ་ནང་བཞིན་དེ་ད་དེ་འདྲའི་གི་སྟེང་ནས་ཡང་ཅིག་ང་ཚོ་འབྲེལ་བ་ཧང་སང་མང་པོ་འཇོག་ཐུབ་སོང་། དངོས་གནས་ན་ཅིག་ང་ཚོ་ན་གཞོན་དང་ད་རྒན་རབས་པ་ཟེར་དགོས་རེད། ང་ཚོ་ན་རྒན་རབས་པ་དང་བར་གྱི་ཅིག་གཅིག་གིས་གཅིག་ཕུད་རྒྱག་བཏང་ཡ་མ་ཡིན་པ་དེ་གཅིག་གིས་གཅིག་བར་གྱི་མཐུན་སྒྲིལ་གྱི་རྡོག་རྩ་ཆིག་སྒྲིལ་བཏང་ནས་འགྲོ་ཡ་ན་ཧང་སང་བ་གི་ནུས་པ་ཐོན་གྱི་འདུག་དེ་ནས་གཅིག་བྱས་ནས་ང་ཚོ་བོད་ནས་ཡོང་ནས་ཟེར་ད་བཙན་བྱོལ་ནས་སྐྱེས་ན་གཉིས་ཆ་གི་སྟེང་ནས་མཉམ་རུབ་ཀྱི་ལས་ཀ་རེ་བྱས་ཡ་ན་ཧང་སང་ཕུན་སུམ་ཚོགས་པོ་རེད། ད་ང་ཚོ་བོད་ནས་ཅིག་བོད་ནང་གི་གནས་སྟངས་དེ་གང་གང་ཅིག་བཤད་དགོས་ཡ་ན་ང་ནི་ཁམས་ལ་གང་ཟེར་ཉམས་མྱོང་བ་དང་ཁོར་ཡུག་གི་སྟེང་ནས་ཅིག་བཤད་དགོས་ན་སྐད་ཡིག་གི་སྟེང་ནས་ཅིག་བཤད་དགོས་ན་ད་ཅིག་ག་རེ་ལབ་དགོས་རེད། ཅིག་ད་རྒྱ་ནག་གི་ཅིག་བཙན་གནོན་གྱི་འོག་གི་མནར་གཅོད་ཀྱི་བཙོན་ཁང་ནང་གི་མནར་གཅོད་ཀྱི་སྟེང་ནས་ན་ད་བཙོན་མ་དེ་ཚོ་སྐོར་བཤད་དགོས་ན་དེ་ཚོ་ཅིག་ང་ཚོ་དེའི་སྟེང་ནས་ང་གང་ལ་གང་འཚམ་གསལ་བཤད་བྱེད་ཡ་དང་། དེ་ནས་ན་གཞོན་དེ་ཚོ་དངོས་གནས་དྲང་གནས་བྱས་ན་སྤོབས་པ་གི་སྟེང་ནས་སྐད་ཆ་བཤད་ཁ་སང་འཆི་མེད་སྐད་ཆ་དེ་ཚོ་ཧང་སང་ཡག་པོ་བྱུང་བ་རེད། ད་རྣམ་པ་ཚོ་ར་གཟིགས་ཡོད་ཀྱི་རེད། དེས་ན་མ་འོངས་པ་ན་ད་ང་ཚོ་ལ་ང་ཚོ་ན་གཞོན་འདི་འདྲའི་ཉུང་ཉུང་རེད། ན་གཞོན་མང་བོ་ཟིག་ཡོང་བ་གི་འགྱུར་བ་གཏོང་ཡ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚོ་ངའི་འཐབ་རོགས་དེ་ཚོ་ལ་འགྱུར་བ་གཏོང་དགོས་ཡ་མི་འདུག་བསམ་བསམ་གི་མཐོང་གི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་གཞོན་སྐྱེས་དེ་ཚོ་ལ་འགྱུར་བ་བཏང་ནས་འདིའི་རྒྱབ་ལ་གང་མང་མང་ཟིག་ཡོང་ཐུབ་ཡ་དཔེ་ཧང་སང་གལ་ཆེན་པོ་རེད། ང་རང་ཚོ་བོད་པའི་གཞོན་སྐྱེས་ཚོས་ཀྱི་འགན་འཁྱེར་ཕྱོགས་འགྲོ་ཡ་ག་འདྲ་གཟིགས་སོང་། གཅིག་བཙན་བྱོལ་ནང་ནས་ང་ཚོ་གཅིག་ཁ་ཐུག་འགྲོ་བཅག་ནས་གཅིག་སྤྱི་ཚོགས་ད་གཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ཡིན་ན་ཆོག་པ་རེད། རྒྱ་གར་གྱི་སྤྱི་ཚོགས་ཡིན་ན་ཆོག་པ་རེད། གང་ནས་སྤྱི་ཚོགས་དེ་ལ་ཁ་གཏད་ནས་ང་ཚོ་རིག་གཞུང་འཛིན་རྒྱུན་འཛིན་ཞིག་བྱེད་དགོས་ན་ན་རེད། དེ་ནས་གཅིག་རྒྱལ་སྤྱིའི་སྡིངས་ཆ་དང་ང་ཚོའི་ཆ་ད་གཅིག་རྩ་དོན་གྱི་སྟེང་ནས་ཡར་གཅིག་སྡིངས་ཆ་དང་བཞག་དགོས་ཡ་ན་རེད། དེ་ཚོ་ཚང་མ་བཏང་ནས་དངོས་གནས་དྲང་གནས་ན་གཞོན་དེ་ཚོ་འགན་ད་འཆི་མེད་དང་དེ་ནས་མིག་དམར་སྒྲོལ་མ་དང་འདི་ཚོ་པདྨ་སྒྲོལ་མ་འདི་ཚོ་འགན་འཁུར་གི་འདུག་ད་ང་ཚོ་མང་འཛིན་ཡ་མི་གཅིག་གཉིས་ཡོད་མ་རེད། དངོས་གནས་བཤད་ན་ཧ་ལས་པ་ཉུང་ཉུང་རེད། ད་དེ་ཚོ་ཚང་མ་ཡིན་ན་དཔེ་མིག་དཔེ་ལྟ་དགོས་ཡ་གི་དེ་འདྲའི་གི་ན་གཞོན་ཆགས་ཡོད་རེད། དེ་ནས་ད་མ་འོངས་པ་ན་ང་ཚོ་ན་གཞོན་སུ་དང་སུ་ཡིན་ན་ར་ཅིག་དང་ཅིག་གོ་སྐབས་མང་པོ་ལེན་ཡ་དང་འཐབ་རྩོད་ཀྱི་སྟེང་ལ་འགན་འཁུར་མང་པོ་བཞེས་ཡ་དེ་དཔེ་གལ་ཆེན་པོ་བསམ་གོ། ད་འགན་འཁུར་སྟངས་དེ་མ་ནོར་བ་ཞིག་གི་སྟེང་ནས་འགན་འཁུར་དགོས་ཡ་དང་སྐྱབས་མགོན་རིན་པོ་ཆེ་ཚང་གི་ད་བར་དུ་ཕྱག་ལས་གནང་སྐུ་ལས་བསྐྱོན་དེ་འདྲའི་དེ་ཚང་མ་ད་ལྟ་འཆི་མེད་ཀྱིས་གསུང་གོ། ད་འདིའི་ནུས་པ་དང་གྲུབ་འབྲས་མང་པོ་ཞིག་ད་ང་ཚོ་སྨིན་གི་ཡོད་རེད། དེ་དང་དེ་མཚུངས་ཀྱི་སྟེང་ད་དང་དང་ག་ཅིག་གཞོན་སྐྱེས་ཀྱི་ནང་ཡིན་ན་ར་རེད། རྒན་རབས་པ་གི་ནང་ཡིན་ན་ར་བར་ཤོད་པ་གི་ནང་ན་ཅིག་སྐབས་སྐབས་ལ་ཅིག་སྐྱབས་མགོན་རིན་པོ་ཆེ་ཚང་གི་མཛད་རྗེས་དང་མཛད་འཕྲིན་དེ་ཚོ་ལ་ཅིག་ཟུར་ཟ་ཡི་སྐོར་ནས་དེ་འདྲའི་གི་ཅིག་དངོས་གནས་དྲང་གནས་ཆོས་འཇིག་རྟེན་གཉིས་ཆ་དང་ངག་གི་མ་འགྲིག་པ་གི་དེ་འདྲའི་གི་ཅིག་དྲིན་ད་དྲིན་ཆེ་ན་དྲིན་ལོག་ཟེར་གི་ར། ང་ཚོ་དྲིན་མི་ཤེས་ནས་དེ་འདྲའི་གི་མི་སྐོར་ཟིག་ཡོང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཧ་ཅང་གི་ཐབས་སྐྱོ་བོ་རེད། ད་རྒྱ་ནག་གི་དགོས་ནི་དེ་ཏག་ཏག་རེད། ཏག་རང་རེད། རྒྱ་མིའི་ཏག་རང་དགོས་གོ་རེད། ང་རང་དངོས་གནས་རྒྱ་མིའི་མེ་མདའ་ཐོབ་པའི་སྟེང་ལ་ཟིག་སྐྱབས་མགོན་རིན་པོ་ཆེ་མཚན་སྨོད་བྱས་ན་ཁྱེད་རང་ཅིག་མང་བོ་ཟིག་གི་སྟེང་ནས་གུ་ཡངས་སྤྲད་ད་ཟིག་དེ་འདྲ་བཤད་ན་དངོས་གནས་དྲང་གནས་བཤད་ན་སྐོར་ཆ་གཅིག་ག་མེད། སྐྱབས་མགོན་རིན་པོ་ཆེ་ཚང་གི་མཚན་ཙམ་གི་སྟེང་ནས་སྐྱབས་མགོན་རིན་པོ་ཆེ་ཟེར་དགོས་དེ་རྒྱ་མིས་ང་ཚོ་ཁ་རྩོད་རྒྱབ་པའི་ཉི་མ་གཅིག་གཉིས་ལ་ཁ་རྩོད་རྒྱབ་ནས་དཀོན་མཆོག་གསུམ་རྒྱབ་ཡིན། དེ་འདྲ་བྱས་ནས་དེ་བྱས་བྱས་གཞུག་ནས་སྐྱབས་མགོན་རིན་པོ་ཆེ་མཚན་གི་སོང་བས། ཏཱ་ལའི་བླ་མ་རིན་པོ་ཆེ་ཟེར་གི་ངས་བཞག་རེད། ད་དེའི་སྐབས་དེ་ལ་ང་ཚོ་བཙོན་གྲོགས་ཡོད་རེད། ཉེན་རྟོག་པ་བོད་པ་ཡོད་ནི་རེད། མང་པོ་ཞིག་ང་ཚོ་རྩོད་རྒྱབ་རྒྱབ་ང་རྡུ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 ང་མནར་གཅོད་བཏང་ནས་ཐ་ན་དེ་ལ་སོགས་པ་ངས་ཕམ་ཤོར་མ་མྱོང་། དེ་འདྲ་བྱས་ནས་ད་བཙན་བྱོལ་རང་དབང་ལུང་པ་ཐོབ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ད་བར་དུ་སྐྱབས་མགོན་རིན་པོ་ཆེ་བསྐྱངས་བསྐྱངས་སུ་སུ་ཡོང་ནས་ཆུ་ད་ཕྱིར་རང་འཁོར་དེ་སྐྱབས་མགོན་རིན་པོ་ཆེ་བཅར་ཅིང་མཚན་སྨོད་བྱས་ཡོང་བ་དེ་དངོས་གནས་དྲང་ཧ་ལས་པའི་ཐབས་སྐྱོ་བོ། ང་ཚོ་དེ་སྤྱི་ཚོགས་ནས་འགྱུར་བ་གཏོང་དགོས་ཡ་དེ་ཚོ་ཚང་མ་སྤྱི་ཚོགས་འགྱུར་བ་གཏོང་དགོས་ས་ད་དེ་དེ་འདྲ་རེད་བསམ་གི་ཡོད། འགན་འཁུར་སྟངས་དེ་ཡང་ང་ཚོས་དངོས་གནས་དྲང་གནས་རྒན་རབས་པ་བཀའ་དྲིན་ཅན་དེ་ཚོ་དངོས་གནས་མ་བརྗེད་པའི་ཚུལ་དུ་བཏང་ནས་ང་ཚོ་ད་འགན་འཁུར་ཡ་དེ་ཧ་ལས་པ་ཁ་ཕྱོགས་མ་ནོར་བ་ཡིན་གྱི་རེད་བསམ་གི་ཡོད། དེ་ནས་ངེད་ཀྱིས་འཆི་མེད་ལྷ་མོ་ལགས་ལ་བཀའ་འདྲི་ཞུ་གི་ཡིན། འཆི་མེད་ལྷ་མོ་ལགས་མཚོན་པ་ཡིན་ན་ད་ཕྱི་རྒྱལ་ལ་འཚར་ལོངས་བྱུང་བའི་གི་ན་གཞོན་ཅིག་ཆགས་ཡོད་རེད། སྤྱིར་བཏང་གི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བོད་མི་དེ་གས་དེ་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་ཅིག་ཁྱབ་ནས་བཞུགས་བསྡད་ཡོད་ར། སོང་ཙང་འཆི་མེད་ལྷ་མོ་ལགས་གཞོན་སྐྱེས་ཆགས་ཡོད་རེད། ལས་འགུལ་སྣེ་ཁྲིད་མཁན་ཅིག་ཆགས་ཡོད་རེད། ད་འདི་ཞུ་དུས་ཅིག་གི་ང་རང་ཚོའི་གི་བོད་པའི་གཞོན་སྐྱེས་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ད་བོད་དོན་དྲིལ་བསྒྲགས་གནང་ཡ་དང་བོད་དོན་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་དེའི་ཐད་ལ་ཅིག་བོད་དོན་གྱི་ཐོག་ལ་ཡ་ལས་དོན་གནང་ཡ་ལ་ད་ད་དུང་ག་རེ་གནང་དགོས་འདུག་ང་ཚོའི་དེ་ལ་ཡ་ནོར་ཝེ་ལ་ཡོད་ཙང་ཨ་ནི་གཞོན་སྐྱེས་འདི་ཚོ་མཉམ་དུ་ཐུག་ཡ་གི་གོ་སྐབས་ཅིག་རག་སོང་། དམིགས་བསལ་ནོར་ཝེ་ལ་འཚར་ལོངས་བྱེད་མཁན་སློབ་ཕྲུག་དང་འདི་འདྲའི་ལོ་10་11་ནས་ད་25་ཙམ་བར་ཅིག་ལ་ཡ་སློབ་ཕྲུག་མང་པོ་ཞིག་སླེབས་སོང་། ཁོ་རང་ཚོ་ལ་ཡ་ཐུག་དུས་སྒང་ལ་ཡ་གཅིག་པ་གཅིག་གསལ་ཞུས་པ་ཡིན། ག་རེ་ཞུས་པ་ཡིན་ལབ་ནས་ཞུས་སོང་ལབ་པ་ཡིན་ན། སོ་སོའི་བོད་པ་ཡིན་པ་བྱས་ནས་ བོད་པའི་གི་མཚན་ཉིད་ཟེར་ན་ག་རེ་རེད་ལབ་ཡ་ཅིག་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ་ཡ་མཚན་ཉིད་བཞག་ཡ་དེ་ཚོ་དང་མང་པོ་ཅིག་ཡོད་རེད་ད། ཆ་རྐྱེན་དེ་འདྲས་དེ་འདྲས་ཚང་དགོས་རེད་ལབ་ཡ་དེ་འདྲས་ཡོད་རེད། ཡིན་པ་ཡིན་ནའི་སོ་སོའི་ངོས་ནས་ང་བོད་པ་ཡིན་ལབ་དུས་སྒང་ལ་ག་རེ་བྱས་ནས་ང་བོད་པ་ཡིན་ལབ་ཀྱི་ཡོད་ལབ་ནས་འདི་ཧ་གོ་ཡ་དང་ངོས་འཛིན་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་མི་རིགས་བརྒྱུད་ནས་ད་བོད་པ་ཡིན་ལབ་ནས་ལབ་ཡ་ཅིག་ཡོད་རེད། ཡིན་པ་ཡིན་ནའི་ཀྱེ་བོད་པ་ཡིན་པ་ཆ་རྐྱེན་ག་རེ་ཡོད། ཁྱོད་རང་སོ་སོའི་བོད་པ་ཡིན་ལབ། ཁྱོད་རང་བོད་པ་ཡིན་པས་ལབ་ནས་ངེད་ཀྱིས་སྤུ་གུ་ཁ་ཤས་ཤིག་ལ་དྲིས་པ་ཡིན། ལམ་སང་ཁོ་རང་ཧོ་ཧོ་ཟེར། བོད་སྐད་ཤེས་མ་ཤེས་ཁྱད་པར་མི་འདུག་ལམ་སང་ཁོ་རང་ཧོ་ཧོ་ཟེར། འདི་ལན་མཐོང་དུས་སྒང་ལ་ཡ་ང་རང་ཚོ་ང་ལ་དཔེ་ཆ་བཞག་ན་ག་ལབ་དགོས་རེད། སེམས་པ་ལ་ཡ་དེ་ལྷོད་ལྷོད་རོགས་ཆགས་ཀྱི་འདུག་ག་རེ་བྱས་ལབ་ན་མཚམས་མཚམས་ང་ཚོ་མི་ཐོག་གོང་མ་དེ་ཚོ་ལ་ཡ་ད་བོད་པའི་གི་རྩ་དོན་དེ་ད་ཉམས་ཀྱི་ཡོད་ན་ཟེར་ནས་དེ་འདྲའི་གི་མཚམས་མཚམས་སེམས་ཁྲལ་ཞིག་ཡོད་པ་ཡིན་ན་དེ་ཚོ་གང་ག་བརླག་གི་འདུག་ག་རེ་བྱས་ལབ་ན་གཞོན་སྐྱེས་དེ་ཚོ་ཐུག་ར། བོད་སྐད་ཤེས་མ་ཤེས་ཀྱི་མི་འདུག་བོད་ཀྱི་གནས་སྟངས་ད་ག་འདྲའི་ཛ་དྲག་ཡོད་མེད་འདི་ཧ་གོ་གི་ཡོད་ནས་མེད་ནས། བོད་པ་ཡིན་ཟེར་ནས་དེ་ངོ་བོ་དེ་བརླག་མི་འདུག་ཨ། ངོ་བོ་ལབ་ནས་མཚན་ཉིད་ལབ་དགོས་རེད་བ། སོང་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་ད་བོད་པ་གཞོན་སྐྱེས་ག་པར་ཡོད་ནས་ག་པར་ཡོད་པ་ཡིན་ནས་སོ་སོའི་བོད་པ་ཡིན་པ་དེ་བརླག་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། དུས་ནམ་ཡང་ཨ་ནི་འདི་ང་ཚོ་གི་གཞི་ཆགས་བྱས། འདི་སྒང་ལ་ཡ་ཨ་ནི་ང་རང་ཚོའི་གི་ད་བོད་ཀྱི་གནས་སྟངས་དེ་ཧ་གོ་ཡ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་བོད་ནང་ལ་ཡ་བོད་མི་གི་དཀའ་ངལ་ག་འདྲ་ག་ཚོད་འཕྲད་ཀྱི་ཡོད་མེད་དེ་ང་ཚོ་གཞོན་སྐྱེས་གཅིག་པོ་མ་རེད། བོད་རིགས་སྤུན་ཟླ་གང་གང་གི་ལས་འགན་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་བསྡད་དུས་སྒང་ལ་ཡ་རང་དབང་ལུང་པ་བསྡད་དུས་སྒང་ལ་ཡ་དེ་གང་གང་སུ་སུ་གིས་འཇོན་པ་དེ་གཅིག་པོ་མ་རེད། དེ་གང་གང་གྲུབ་འབྲས་ག་རེ་བྱས་ནས་རེད། སུ་གིས་དཀའ་ལས་ཞེ་པོ་གནང་བྱས་ང་ཚོ་དེ་ལ་ཡ་ད་ལྟ་རང་དབང་ལུང་པ་བསྡད་ཡ་གི་གོ་སྐབས་རག་གི་ཡོད་རེད། ཨ་ནི་དེ་རང་དབང་ལུང་པ་སླེབས་ཡ་ལ་ང་རང་ཚོའི་གི་ག་ལབ་དགོས་རེད། འགན་ག་རེ་ཡོད་རེད་ཟེར་ལབ་ནས་དེ་ཧ་གོ་ཡ་དཔེ་གལ་ཆེན་པོ་བསམ་གྱི་འདུག་དཔེ་ཆ་བཞག་ན་ང་བོད་ནང་ལ་ཡ་བོད་མི་དེ་འདྲ་ཁ་ཤས་ཐུག་དུས་སྒང་ལ་ཡ། ང་ཚོའི་གི་བསམ་ཚུལ་ནང་ལ་ཡ་ད་བོད་ནང་ལ་ཡ་གནས་སྟངས་ཛ་དྲག་ཞེ་པོ་རེད། ང་ཚོ་ག་འདྲས་རོགས་པ་བྱེད་དགོས་རེད་ཟེར་ལབ་ནས་དེ་ཡི་དྲི་བ་དྲིས་དགོས། ཡིན་པ་ཡིན་ནའི་ཁོ་རང་ཚོ་བརྒྱུད་ནས་ཁོ་རང་ཚོ་བློ་ཕམ་བྱུང་ཡ་ག་རེ་འདུག་ཟེར་ལབ་ནས་ཞུས་པ་ཡིན་ན། ཨ་ཁ་ཁྱོད་རང་སྙིང་རྗེ། ཁྱོད་རང་སོ་སོའི་ལུང་པ་མཐོང་མྱོང་མ་རེད་བ་ཟེར་ལབ་ནས། ཚུར་ང་ཚོ་ལ་དེ་འདྲས་ཞུས་གནང་སོང་། ད་ང་རང་ཚོའི་གི་བོད་དང་སོ་སོའི་གི་ལུང་པ་གི་ཀོ་ནེག་ཤན་ཅིག་ཡོད་རེད་བ། དེ་བརླག་ད་ལྟ་ཕི་ཟི་ཀ་ལི་ལབ་ནས་ད་དངོས་སུ་བརླག་ཡོད་རེད། ཡིན་པ་ཡིན་ནའི་སེམས་བརྒྱུད་ནས་ང་ཚོ་བརླག་ཡོད་མ་རེད་བ། འདི་ཉར་བསྡད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དྲི་བ་འདི་སྐལ་བཟང་གྲོས་གླེང་ནང་ལ་དྲི་བ་ཅིག་སླེབས་ད་སླེབས་སོང་ར། ཡིན་ནའི་ལས་འཆི་མེད་ལྷ་མོ་ལགས་འདི་གསུང་གི་འདུག་ད་ལྟ་59གི་རྗེས་ལ་ད་བོད་པ་སྐྱེས་མཁན་ཆ་ཚང་འདྲ་ཅིག་ད་འཐབ་རྩོད་པ་ཆགས་ཀྱི་ཡོད་རེད། འདི་གསུངས་ཤག་འདི་གསུང་དགོས་ཡ་ལ་གནད་འགག་འདྲ་ཅིག་ག་རེ་གཟིགས་ཡོད་ན། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་ཆེ་འཕྲད་ཡ་དེ་ཚོ་ང་རང་ཚོ་རྒྱལ་ཁབ་བརླག་ར་དེ་བྱས་ནས་རེད་བསམ་གྱི་འདུག་ངེད་ཀྱི་བསམ་ཚུལ་ནང་ལ་ཡ། སྤྱི་ཚོགས་ནང་ལ་མཐུན་སྒྲིལ་མེད་པ་དེ་དང་ཨ་ནི་ག་ལབ་དགོས་རེད། མི་ཐོག་བར་དུ་ལ་ཡ་མཚམས་མཚམས་བར་མཚམས་ལབ་དགོས་རེད་པས། ད་གེབ་འདྲ་བོ་དེ་ཆེན་པོ་ཆགས་ཡ་དེ་དོན་དག་གང་གང་ངའི་བསམ་ཚུལ་ནང་ལ་ཡ་ང་རང་ཚོ་ལུང་པ་མེད་རེད་པ། དེ་བྱས་ནས་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་རྒན་པ་དེ་ཚོ་གིས་མཚམས་མཚམས་གཞོན་སྐྱེས་དེ་ཚོ་ལ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་བོད་པ་མ་རེད་ལབ་ཡ་དེ་ཚོ་སྐད་ཆ་དེ་ཚོ་གང་གང་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་པ། མི་ཐོག་གོང་མ་ཡིས་སོ་སོའི་ང་ཚོའི་གི་ད་བོད་ཀྱི་རྩ་དོན་ནང་ལ་ཡ་རྩ་དོན་ཉམས་ཀྱི་རེད་བསམ་བྱས་དེ་ཚོ་བྱས་ནས་སེམས་ཁྲལ་བྱས་བྱས་ཁོ་རང་ཚོའི་གི་བོད་རིག་གཞུང་ག་ཚོད་སྐད་ཡིག་དང་རིག་གཞུང་ག་ཚོད་གལ་ཆེན་པོ་ཡིན་མིན་འདི་བཤད་ཡ་ཆེད་དུ་ཨ་ནི་ཁོ་རང་ཚོའི་གི་ད་ག་ལབ་ཚོགས་གཏམ་བཏང་ཡ་དེ་ཚོ་ཆགས་ཀྱི་ཡོད་རེད་པ། ཡིན་ནའི་གཞོན་སྐྱེས་དེ་ཚོ་ཡང་སོ་སོ་སེམས་ཤུགས་ཡོད་རེད། ཡིན་ནའི་ཡང་ལག་ལེན་བསྟར་ཡ་ལ་ཡ་སོ་སོའི་སྤྱི་ཚོགས་ནང་ནས་ག་ལབ་དགོས་རེད། གོ་སྐབས་དང་སྡིངས་ཆ་མ་རག་པ་ཙམ་ནས་ཡང་མཚམས་མཚམས་ག་ལབ་དགོས་རེད། འཐུས་ཤོར་འགྲོ་སྲིད་པ་རེད། དེ་ཚོ་གང་གང་ངེད་ཀྱི་བསམ་ཚུལ་ནང་ལ་ཡ་རྒྱ་ཆུང་ཆུང་བཏང་མེད་ག་ལབ་དགོས་རེད། ད་རྒྱ་ཆུང་ཆུང་བྱས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ནོར་འཁྲུལ་སྟོན་ས་མི་ཡོད་རེད། སྟོན་ས་ག་ལབ་དགོས་རེད། གཞོན་སྐྱེས་ཡིན་ནའི་རེད། རྒན་པ་ཡིན་ནའི་སུ་ཡིན་ནའི་ནོར་འཁྲུལ་སྟོན་ས་མི་གཅིག་ཡོད་རེད། ཡིན་པ་ཡིན་ནའི་བསམ་བློ་རྒྱ་ཆེན་པོ་བྱས་ནས་བཏང་པ་ཡིན་ན་ག་རེ་བྱས་ནས་ང་ཚོ་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། སྤུ་གུ་བོད་སྐད་མ་ཤེས་མཁན་དེ་ཚོ་གང་ག་ག་རེ་བྱས་ནས་རེད་ཟེར་ནས་ཞུས་པ་ཡིན་ན་ང་ཚོ་རྒྱལ་ཁབ་ཡོད་མ་རེད། ང་ཚོ་གང་ག་བོད་ནང་ལ་སྐྱེས་པ་ཡིན་ན་ང་ཚོ་བོད་སྐད་མ་གཏོགས་རྒྱག་གི་མ་རེད་པ། འདི་བརྒྱ་ཆ་100ནས་100ཁྱབ་ཀྱི་རེད་པ། སོང་ཙང་ང་གི་བསམ་ཚུལ་ནང་ལ་ཡ་ང་ཚོ་ག་ལབ་དགོས་རེད། དམིགས་བསལ་ད་ལྟ་སྡིངས་ཆ་འདི་ལ་ཡིན་ནའི་རེད། ག་པར་ཡིན་ནའི་ང་འགྲོ་དུས་སྒང་ལ་ཡང་རྟག་པར་ཞུ་སྡོད་ཀྱི་ཡོད། 59ལོ་ལ་གཞུག་ལ་ཡ་སུ་ཡིན་ནའི་སྐྱེས་པ་དེ་གང་གང་རང་བཞིན་མེད་འཐབ་རྩོད་པ་བྱས་ནས་སྐྱེས་པ་རེད། ང་ཚོ་ལ་དམིགས་ཡུལ་གཅིག་ཡོད་རེད། ང་ཚོ་མི་ཚེ་ནང་ལ་དོན་དག་འཚོལ་ག་འགྲོ་དགོས་ཡོད་མ་རེད། ད་ནང་ཆོས་བརྒྱུད་ནས་ད་ཡིན་དེ་ཡིན། སེམས་ཅན་ཐམས་ཅད་ཕན་ཐོགས་ཡ་ཆེད་དུ་སངས་རྒྱས་ཀྱི་གོ་སྐབས་ཡོད་རེད་ཟེར་ལབ་ནས་དེ་དལ་འབྱོར་མི་ལུས་གོ་སྐབས་ལེན་བྱས། ལ་ཐབས་ལམ་ལག་ལེན་བསྟར་ཡ་དེ་ཡོད་རེད། དེ་དང་མཉམ་དུ་མི་གཞན་པ་ཕན་གཞན་ཕན་ཉམས་ལེན་བྱེད་ཡ་ལ་དེ་ང་ཚོ་དོན་དག་འཚོལ་ག་འགྲོ་དགོས་མ་རེད། Meaning of life ལབ་ནས་མི་དབྱིན་ཇི་དེ་ཚོ་ཞུ་ཡ་དགའ་པོ་འདུག་བ། ཡ་མ་འཚོལ་ག་འགྲོ་དེ་ལུང་པ་ག་བ་ག་ས་ལ་ཡ་ང་དེ་འཛམ་གླིང་ནང་ལ་ག་ཅི་ནས་སླེབས་རེད་ལབ་ནས་དྲི་བ་དེ་དྲིས་བསྡད་ཀྱི་འདུག་བ། ང་ཚོ་བོད་པ་ཡིན་པའི་ཆ་ནས་དེ་ཚོ་དྲི་དགོས་མ་རེད། ང་ཚོ་འགན་ཡོད་རེད། འཐབ་རྩོད་པ་ཆ་ནས་ཡོད་རེད། སོ་སོའི་ལུང་པ་རྒྱལ་ཁབ་ཆེད་དུ་དཀའ་ལས་གནང་ཡ་ཡོད་རེད། དེ་མཉམ་དུ་ཨ་ནི་སོ་སོའི་མི་ཐོག་གོང་མ་སོ་སོའི་ཕ་མ་གི་དཀའ་ལས་ག་ཚོད་བརྒྱབ་ཡོད་རེད་ལབ་ནས་དེ་ཧ་གོ་བ་ཡིན་ན། ངེད་ཀྱི་བསམ་ཚུལ་ནང་ལ་ཡ་གཞོན་སྐྱེས་སུ་ཡིན་ནའི་བོད་ཀྱི་གནས་སྟངས་ལ་ཡ་བོད་ཀྱི་རྩ་དོན་ཆེད་དུ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་ཚོགས་འདུ་འདིའི་ཐོག་ལ་ཡ་ལས་འགུལ་བ་མང་པོ་ཞིག་ཕེབས་འདུག་ད་དཔེར་ན་ཆ་བཞག་ན་ཡུ་གུར་གྱི་ལས་འགུལ་བ་རེད། ད་ག་ནང་བཞིན་ཧོང་ཀོང་གི་དེ་འདྲ་ཕེབས་ཤག་འཆི་མེད་ལྷ་མོ་ལགས་ཁྱེད་རང་མཚོན་པ་ན་ཁོང་ཚོ་མཉམ་དུ་ད་ཅིག་བཀའ་མོལ་ག་རེ་བྱུང་སོང་། ད་ག་ནང་བཞིན་ཡ་བཀའ་མོལ་འཐབ་རྩོད་ཀྱི་སྐད་ཆ་བཤད་པའི་སྐབས་སུ་ཡ་ཅིག་གི་ཕན་ཚུན་བར་ཡ་ད་མཐུན་པའི་ཆ་རེད། ད་ག་ནང་བཞིན་ཡང་དགོངས་ཚུལ་མ་འདྲ་བ་ཡོང་བསྡད་ཡ་ད་དེ་འདྲ་གས་ཡོང་གི་འདུག་བས། ཨོ་ཡིན་དེ་ཡིན། སྤྱིར་བཏང་ནས་ང་རང་ཚོའི་ལས་འགུལ་སྤེལ་དུས་སྒང་ལ་ཡ་མཉམ་དུ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་སོང་ཙང་ད་རིང་སྡིངས་ཆ་འདི་ལ་སླེབས་དུས་སྒང་ལ་ཡ་མི་གང་ག་ཕར་ཚུར་ང་ཚོ་ངོ་ཤེས་པ་རེད། སྡིངས་ཆ་འདི་འདྲ་ཆེན་པོ་ལ་སླེབས་དུས་སྒང་ལ་ཡ་མི་མང་པོ་ཞིག་ཡོད་རེད་བ། ང་རང་ཚོ་ར་སྤྱིར་བཏང་རང་བཞིན་མེད་དེ་མཉམ་དུ་སླེབས་ཚར་རེད། ད་རིང་ཞོགས་ཇ་ཡིན་པ་ཡིན་ནའི་རེད། ང་ཚོ་འཆར་གཞི་བཏིང་དུས་སྒང་ལ་ཡ་ད་མཛད་རིམ་ཡོད་རེད་བ། ང་ཚོ་ཚོགས་འདུ་འདི་ལ་ཡ་མཛད་རིམ་འདི་ལ་མེད་པའི་ཆེད་ད་ཕྱོགས་ནས་ད་ང་རང་ཚོའི་སྒེར་གྱི་ད་དུས་ཚོད་བཏང་ཡ་གི་གོ་སྐབས་ཡོད་དུས་སྒང་ལ་ང་རང་ཚོ་མཉམ་དུ་རྒྱ་ནག་ལ་ཡ་ག་འདྲས་འཆར་གཞི་བཏིང་དགོས་འདུག་ལབ་ཡ་དང་ཨ་ནི་ང་ཚོའི་གི་ད་བོད་པའི་གི་བརྒྱུད་ནས་ལས་འགུལ་སྤེལ་ཡ་དང་འདི་ཚོའི་གི་ད་གཞུག་ལ་ཡ་འཆར་གཞི་ག་རེ་བཏིང་ཡོད་འདི་ཚོ་གང་ག་ཁོང་ཚོ་ལ་ལབ། ཨ་ནི་ང་ཚོ་འབྲེལ་བ་བཟོ་གི་ཡོད་རེད། དཔེ་ཆ་བཞག་ན་གླེ་ཤར་ཝང་། གླེ་ཤར་ཁོང་ད་རིང་བཤད་མཁན་ནང་ལ་གཅིག་འདུག་ཨ། མོ་ང་དངོས་སུ་བཅར་མཐོང་མ་མྱོང་། ཡིན་པ་ཡིན་ནའི་ཐེངས་མ་དང་པོ་ཐུག་དུས་སྒང་ལ་ཡ་ང་རང་གཉིས་ཀ་ནམ་ས་ཁོ་ར་ཐམས་ཅད་ཧ་དེ་བདེ་པོ་ཡིན་པས་ལབ་ནས་གྲོགས་མོ་ཡིན་པ་སུ་ར་ཚོར་བ་སླེབས་ཀྱི་འདུག་འདི་གང་གང་ང་རང་ཚོའི་གི་སྤྱིར་བཏང་ནས་ལས་འགུལ་སྤེལ་དུས་སྒང་ལ་ཡ་ཁོ་རང་ཚོ་མཉམ་དུ་འབྲེལ་བ་བཞག་གི་ཡོད་རེད་བ། སོང་ཙང་ང་ཚོ་གང་གང་ག་ལབ་དགོས་རེད། འཆམ་ཉག་ཧའོ་ཆེ། འཆམ་ཉག་ཧའོ་གཅིག་པོ་མ་རེད། ང་ཚོ་འཆམ་པོ་ཡོད་ཟེར་ལབ་ནས་ཞུ་ཆོག་ཆེ། ཨ་ནི་མཉམ་དུ་ལས་འགུལ་སྤེལ་ཡ་དེ་ལས་སླ་ཆགས་ཀྱི་འདུག་ག་ཅི་ལབ་ན་ང་ཚོ་འབྲེལ་བ་དེ་ཡག་པོ་ཞེ་དྲག་ཡོད་ཙང་། འཆི་མེད་ལྷ་མོ་ལགས་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། འཆི་མེད་ལྷ་མོ་ལགས་མཚོན་པ་ཡིན་ན་ད་ལས་འགུལ་སྣེ་ཁྲིད་མཁན་གྱི་གཞོན་སྐྱེས་གཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་དབུ་མ་དང་རང་བཙན་ལབ་ནས་ད་བཞེངས་ཕྱོགས་མ་འདྲ་གཉིས་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་བཞེངས་ཕྱོགས་མི་སོ་སོ་གི་བཞེངས་ཕྱོགས་ག་འདྲ་ཡོད་མིན་ལ་མ་ལྟོས་པར་ཅིག་ང་ཚོ་ཁ་གཏད་བཅག་ས་དེ་རྒྱ་ནག་གཞུང་ཆགས་བསྡད་ཡོད་རེད་བ། སོང་ཙང་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་ཡ་ཆེད་དུ་ཅིག་གི་ནུས་པ་མཉམ་སྤུངས་གནང་དགོས་ཡ་ད་ག་རེ་གཟིགས་ཀྱི་འདུག་དེ་ལ་ཡ་ངས་དཔེ་གཅིག་ཞུ་ཆོག་བྱས། ད་གིན་གཞོན་སྐྱེས་ལ་ཡ་བསླབ་བྱ་སྤྲད་ཡ་དེ་ཚོ་གཅིག་པ་གཅིག་སེང་འགྲོ་གི་འདུག་མི་གང་ག་ལ་ཡ། སོ་སོའི་གི་ད་སྐད་འབོད་ཅིག་ལ་འགྲོ་ཡ་ལ་ད་སོ་སོའི་ནས་འགྲོ་ཡ་གི་འདོད་པ་ཅིག་སླེབས་ཡོད་རེད་བ། ཐོག་མ་དེ་ལ་ཡ། མི་གཅིག་གིས་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད། དཔེ་ཆ་བཞག་ན་ཕ་མ་གིས་ཡིན་གཅིག་མིན་གཅིག་ཁྲིད་དགོས་ཡོད། ཁྲིད་བྱས་ཨ་ནི་ད་ཕ་གིར་འགྲོ་བ་ཡིན་ན་ཐེངས་གཅིག་འགྲོ་སྲིད་པ་རེད། ཐེངས་གཉིས་འགྲོ་སྲིད་པ་རེད། ཡིན་ན་ཡང་གཞུག་ལ་ཡང་འགྲོ་ཡ་གི་འདོད་པ་མེད་ཙང་འགྲོ་གི་མ་རེད། མཉམ་ཞུགས་བྱེད་ཀྱི་ཡང་མ་རེད། ཡིན་ན་ཡང་ང་ཚོ་ཕུགས་ཐག་རིང་པོ་བསམ་བློ་བཏང་དགོས་ཡོད་ན་ཁོང་ཚོ་སོ་སོའི་འདོད་པའི་བརྒྱུད་ནས་འགྲོ་བ་ཡིན་ན་ནམ་རྒྱུན་དུ་འགྲོ་བསྡད་ཀྱི་རེད། ངའི་གི་བསམ་ཚུལ་ནང་ལ་ཡ་གཞོན་སྐྱེས་དེ་ནང་ལ་ཡ་གཞོན་སྐྱེས་ནང་ལ་ཡ་ད་བོད་པའི་གི་འཐབ་རྩོད་སྐོར་ལ་ཡ་ཧ་གོ་ཡ་དང་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་པ་ཡིན་རག་པའི་གཞུག་ལ་ཡ་ཅེས་བརྗེད་དུས་ནམ་ཡང་བརྗེད་ཀྱི་མ་རེད་བསམ་གྱི་འདུག་ཁོ་རང་ཚོ་བོད་པ་ཡིན་པ་དེ་ཅེས་བརྗེད་ཀྱི་མ་རེད། སོང་ཙང་ད་རིང་ཁོ་ཚོ་མཉམ་དུ་འབྲེལ་བ་བྱེད་དུས་སྒང་ལ་ཡ་དང་ཤོས་དེ་ག་རེ་ལབ་ནས་ཞུས་པ་ཡིན་ན་སོ་སོའི་བོད་པ་ཡིན་པའི་མཚན་ཉིད་དེ་ག་རེ་རེད། ཁྱོད་རང་བརྒྱུད་ནས། ཁྱོད་རང་གི་མཚན་ཉིད་དེ་བཞག་པ་ཡིན་ན་ག་རེ་བཞག་ས་རེད། འདི་ང་ཆ་རྐྱེན་ཚང་གི་འདུག་མི་འདུག་ཟེར་ནས་འདི་ལྟ་ཡ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ལབ་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་དཀའ་ངལ་འཕྲད་དུས་སྒང་ལ་ཡ་མཐུན་སྒྲིལ་མེད་པའི་དཀའ་ངལ་འཕྲད་དུས་སྒང་ལ་ཡ། དྲི་བ་དང་ཤོས་དེ། བོད་པ་ཡིན་པ་ཆ་ནས། ང་བོད་པ་གི་མཚན་ཉིད་ག་རེ་ཟེར་ནས་འདི་དྲི་བ་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་འགན་དང་ལས་འགན་ག་རེ་རེད་ཟེར་ནས་དྲི་བ་དྲི་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཚོ་གང་ག་དྲི་བ་དྲིས་པ་ཡིན་ན། མི་ཐོག་གོང་མ་གི་དཀའ་ལས་ག་ཚོད་གནང་མེད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་ཚོད་སྐུ་ལས་གནང་ཡོད་རེད་ཟེར་ནས་ད་ང་ཚོ་ལ་དུས་ཚོད་ག་ཚོད་ཡོད་རེད། རྒྱ་ནག་ལ་ཁ་གཏད་བཅག་རྒྱ་ནག་ནམ་རྒྱུན་དུ་ཤུགས་ཆེ་རུ་སྟོབས་ཆེ་རུ་འགྲོ་གི་ཡོད་རེད། འབྲེལ་བ་མང་ང་བཟོ་གི་ཡོད་རེད། ལུང་པ་རྒྱལ་སྤྱི་ལུང་པ་བདེ་འཇགས་དེང་སང་ང་ཚོ་ཝུའི་གུར་དང་ཧོང་ཀོང་གཅིག་པོ་མ་རེད། ཨ་ཧྥེ་རི་ཀ་ནས་ས་ཆ་ག་བ་ག་ས་སླེབས་རེད་བ། ཁ་སང་བགྲོ་གླེང་གཅིག་ནང་ལ་ང་འཛུལ་ཞུགས་ཉན་བསྡད་པ་ཡིན། མི་དེ་མེ་ཀོང་རི་ཝར་ཟེར་ཅིག་ལབ་བསྡད་ཤག་བོད་དང་འབྲེལ་བ་བཅད་ཡོད་མ་རེད། ང་ཚོ་དེ་འདི་ཚོ་ཕྱོགས་ས་ཆ་ཨེ་ཤ་ས་ཆ་གི་འབྲེལ་བ་བཅད་ཡོད་མ་རེད། ཁོ་མེ་ཀོང་རི་ཝར་དང་ཅིག་ག་རེ་ཅིག་ལབ་བསྡད་ཤག་ངས་ལབ་ཡིན་ད་དེ། ང་ཚོ་བོད་དང་དངོས་སུ་འབྲེལ་བ་ཡོད་རེད། ཁྱོད་ཚོ་ང་ཚོ་མཉམ་དུ་འབྲེལ་བ་ག་ཅི་བྱེད་ཀྱི་མེད་ཟེར་ལབ་ནས་ཞུ་ག་འགྲོ་ཡས་ཅེས་གོ་སྐབས་ཅིག་རག་སོང་། ཡིན་པ་ཡིན་ནའི་འདི་ཚོ་གང་གང་རྒྱ་ནག་སྟོབས་ཆེན་ཆགས་བསྡད་རེད། ནམ་རྒྱུན་དུ་ང་ཚོ་ནང་ཁུལ་ལ་འཁྲུག་པ་རྒྱག་བསྡད་ན་ག་འདྲས་ག་འདྲས་འགྲིག་གི་རེད། སོང་ཙང་ཐོག་མ་དེ་ལ་ཡ་སོ་སོ་བོད་པ་ཡིན་པའི་ཆ་ནས་ང་རང་ཚོ་ཆ་རྐྱེན་ཚང་གི་འདུག་མི་འདུག་ཟེར་ལབ་ཡ་དེ། བོད་པའི་གི་མཚན་ཉིད་དེ་ག་རེ་རེད་ཟེར་ནས་སོ་སོའི་ཁོངས་ནས་བཞག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་གང་གང་ང་རང་ཚོའི་གི་ད་དཔེ་ཆ་བཞག་ན་ལས་འགུལ་ག་རེ་དང་ག་རེ་སྤེལ་བ་ཡིན་ནའི་གི་ཀུན་སློང་ལ་འགྲོ་དགོས་རེད་ཟེར་ལབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ག་རེ་ཡིན་ནའི་བཤད་ཡ་སྔོན་ལ་ཡ་སྐུ་མཁྱེན། ཐེངས་མ་གཉིས་གསུམ་བསམ་བློ་བཏང་བྱས་ང་རང་ཚོའི་སྤྱི་ཚོགས་ནང་ལ་ཕན་ཐོགས་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་མེད། ཨ་ནི་འདི་སོ་སོ་ལ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ཕན་ཐོགས་ཡས་ཀྱི་ཀུན་སློང་ཡོད་པ་ཡིན་ནའི་སྐད་ཆ་དེ་གནོད་སྐྱེལ་ཡས་ཀྱི་བཤད་ཀྱི་ཡོད་པ་ཡིན་ན། གནོད་སྐྱེལ་གྱི་རེད། སྡིག་པ་ཡོད་རེད། དུག་ཟ་ན་ཧ་གོ་ནས་ཟ་ནའི་གི་ཧ་མ་གོ་ནས་ཟ་བ་ཡིན་ནའི་དུག་དེ་དུག་རེད་བ། དེ་ནང་བཞིན་ཁ་ནས་དུག་དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་སྐྱོན་ཆགས་ཀྱི་འདུག་གནོད་སྐྱེལ་གྱི་འདུག་གཞོན་སྐྱེས་ལ་སེམས་ཤུགས་ཆག་གི་འདུག་སོང་ཙང་། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་བསམ་བློ་མང་བཏང་བྱས་སོ་སོའི་གི་ཀུན་སློང་དང་ང་ཚོ་བོད་པ་ཡིན་པའི་ཆ་ནས་ང་རང་ཚོའི་གི་འགན་ག་རེ་རེད་བསམ་བློ་བཏང་རོགས་བྱེད་ཟེར་ལབ་ནས་རེ་སྐུལ་ཞུ་ཡ་ཡིན། ང་རང་ཚོའི་གི་བརྒྱུད་ནས་སྡིངས་ཆ་ག་རེ་ཡིན་ནའི་ག་རེ་ཡིན་ནའི་རག་དུས་སྒང་ལ་ཡ་རྟག་པར་རེ་ཞིག་སོ་སོའི་ཀུན་སློང་ག་རེ་རེད་ཟེར་ལབ་ནས་དེ་བརྟག་དཔྱད་བྱེད། དེ་སྔོན་ལ་ཡ་ང་འགྲོ་ཡ་དོན་དག་ག་རེ་རེད་ལབ་ནས་དེ་ཚོ་གང་ག་ཞིབ་འཇུག་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་མགོ་ལོག་འཇིགས་མེད་ལགས་མཚོན་པ་ཡིན་ན་གཅིག་གིས་ད་ད་ལན་ཨོ་སི་ལོ་གི་རང་དབང་གླེང་སྟེགས་ལ་འདུག་བྱས་ནས་ཕེབས་རེད། ད་དེ་གཅིག་པུ་མ་རེད། འདས་པའི་ལོ་ནང་ལོགས་ལ་མགོ་ལོག་འཇིགས་མེད་ལགས་ནས་ཇི་ནི་ཝའི་གི་ལྷན་ཚོགས་ཐོག་ལ་འདུག་བྱས་ནས་བོད་དོན་གཏམ་བཤད་གནང་རེད། ད་ག་ནང་བཞིན་ད་རྒྱལ་སྤྱིའི་སྡིངས་ཆའི་མང་པོ་ཅིག་ཐོག་ལ་ཡ་མཉམ་ཞུགས་གནང་ཡ་ད་བོད་དོན་གཏམ་བཤད་གནང་ཡོད་རེད། ཨ་ནི་སོང་ཙང་ཅིག་འདས་པའི་ཉམས་མྱོང་ལ་ཡ་ཅིག་བལྟས་ན། ད་ལྟའི་ཆ་ལ་རྒྱལ་སྤྱིའི་ཁྲོད་ལ་ཡང་བོད་དོན་ཐད་ལ་རྒྱབ་སྐྱོར་གྱི་གནས་བབ་འདི་ག་འདྲ་གཟིགས་ཡོད། སྤྱི་ཡོངས་ཀྱི་ཆ་ནས་བོད་དོན་རྒྱབ་སྐྱོར་གྱི་སྟེང་ནས་ད་ཧང་སང་བ་ཡོད། རྒྱབ་སྐྱོར་གནང་གི་འདུག་ད་སོ་སོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཁོ་ན་ལ་བརྟེན་ནས་དེ་ནས་ད་ཅིག་རྒན་རབས་པ་མང་པོ་ཟིག་ཕྱག་ལས་གནང་ནོ་དེ་ད་འབྲས་བུ་ལ་བརྟེན་ནས་ད་ང་ཚོ་ད་ཅིག་འགྲོ་རང་ཉིད་ཅིག་འགྲོ་ཐུབ་པའི་འབྲེལ་བ་བྱེད་ཐུབ་ཡང་ན་ཅིག་འགྲོ་ཆོག་ཆོག་རོགས་དེ་འདྲ་ཆགས་འདུག་ནོ། ད་བྱས་ན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ད་ཅིག་དངོས་གནས་དྲང་གནས། བཀའ་དྲིན་ཁོ་ན་ལ་བརྟེན་ནས་དེ་འདྲ་བྱུང་གི་ཡོད་རེད། དེ་ནས་ད་དེ་ནས་རྗེས་ནས་ད་ཅིག་ཡང་ཅིག་བར་ཤོད་པ་མང་པོ་ཞིག་གིས་ཕྱག་ལས་གནང་བ་རེད། ད་མ་འོངས་པ་ན་ནི་ཅིག་ད་འདི་ནས་ན་གཞོན་མང་པོ་ཞིག་ལ་ཅིག་ང་ཚོ་འཆར་གཞི་ཤོག་མང་ཞིག་འདི་ཡོང་དགོས་ནོ་དེ་འདྲའི་ཅིག་མང་པོ་ཞིག་ཡིན་ན་ང་ཚོས་བོད་དོན་འདི་རྒྱལ་སྤྱིའི་སྟེང་ནས་ཅིག་ད་རྒྱབ་སྐྱོར་གྱི་ཐད་ནས་ང་ཚོ་ཞེ་དྲག་ད་རུང་ལ་མུ་མཐུད་དུ་རྒྱ་ཆེ་རུ་ད་གཏང་དགོས་འདུག་ང་ཚོ་ཡོ་རོབ་ཀྱི་རྒྱབ་སྐྱོར་བ་ད་ཅིག་ང་བོད་ན་སྔོན་མ་བོད་ན་ཡོད་དུས་སྐབས་ཀྱི། ད་ཅིག་ཨ་རིའི་རླུང་འཕྲིན་ཁང་ར་ད་དེ་ཚོ་ཚང་མ་བལྟས་ཡོང་དུས་སྐབས་ལ་པར་ཡིན་ན་རེད། བརྙན་ཡིན་ན་རེད། རྒྱལ་རོང་སུ་ནོར་ཝེ་རླུང་འཕྲིན་ཡིན་ན་རེད། ཨེ་ཤ་ཡ་རང་རླུང་འཕྲིན་ཁང་གི་ད་གསར་འགོད་པ་ཡིན་ན་རེད། དེ་ནས་ཅིག་ད་མ་ཡིན་པའི་གསར་ཁང་ཕྱི་རྒྱལ་གསར་ཁང་དེ་ཚོ་རང་ཀློག་གི་དེ་ཅིག་ཡིན་ཅི་ད་ཤེས་ཡོད་མ་རེད། ད་དེ་ད་ཅིག་བོད་ཟེར་བ་རེད། དེ་རང་ང་ཚོ་བལྟས་བལྟས་ན་ཕྱི་རྒྱལ་གྱི་ལས་འགུལ་བ་མཉམ་ཞུགས་བྱས་ནས་ད་ཧང་སང་བ་ངོ་མ་མང་པོ་འདུག་ད་དེང་སང་ནང་ཁ་དེ་ང་ཚོ་ད་ཕྱི་རྒྱལ་གྱི་ཅིག་རྒྱབ་སྐྱོར་བྱས་ནས་དེ་ཚོ་རྒན་རབས་པ་ཆགས་འདུག་ནས་ད་གནད་དོན་ཅིག་བྱུང་གི་འདུག་ད་ང་ཚོ་ན་གཞོན་དེ་ཚོ་ཡོང་ད་ལྟ་ཡིན་དེང་སང་ནང་ཁ་ན་གཞོན་དེ་ཚོ་ང་ཚོ་བོད་ནང་ནས་བོད་པ་གི་ནང་ནས་ད་ན་གཞོན་ད་འདི་འཆི་མེད་ལྷ་མོ་དང་པདྨ་སྒྲོལ་མ་ད་འདི་ཚོ་ཚང་མ་པདྨ་སྒྲོལ་མ་ཡིན་ན་ཁ་སང་ཉི་མ་འདི་ཆུ་ཚད་ལས་འགུལ་གྱི་རིམ་པ་ཟིག་འགྲོ་གི་རེད། ད་འདི་དེ་ཁ་སྦྱོང་བརྡར་བྱེད་ན་ལས་འགུལ་མ་དེ་ཚོ་ཚང་མ་ད་29ཟིག་མ་གཏོགས་དགུ་ཟིག་བ་དེ་བ་མཇུག་བསྡུ་ཐུབ་གོ་ས་མ་རེད། ཨོ་ཟོ་ལོ་ན་དེ་ཡི་ད་ཞོག་ད་ནང་འདི་ང་སེ་ནས་བ་གི་ནུབ་མོ་ས་རི་རོགས་དེ་ཁ་ཟ་མ་ར་མ་ར་ག་ཅིག་གི་ད་བ་རེད། དེ་རིགས་བྱས་ན་ད་ན་གཞོན་མང་པོ་ཟིག་རང་ཅིག་ཡང་ཅིག་གར་ལོག་གོ་རེད། ཅིག་འབྲེལ་བ་བྱས་ནས་ད་ང་ཚོ་ཅིག་རྒྱབ་སྐྱོར་གི་སྟེང་ལ་ནུས་པ་ཐོན་གོ་ནོ་དེ་འདྲ་ཞིག་རེད། དེ་བྱས་མ་དེའི་བར་དུ་ནས་ད་དེ་ཅིག་ན་གཞོན་གི་ཡུལ་དངོས་ད་ནི་དེ་ཅིག་ཉུང་བར་སོང་ད་བསམ་སོང་། ང་ཚོ་ཅིག་ང་ཚོ་དང་འབྲེལ་བ་ཅིག་ཡོད་ན་བོད་དོན་རྒྱབ་སྐྱོར་བ་དེ་ཚོ་ཚང་མ་ཅིག་རྒན་རབས་པ་རྒན་པ་དག་དག་ཆགས་དོ་ནས་ན་གཞོན་དེ་ཚོ་ཞེ་དྲག་ཅིག་ཡོང་གི་མེད་གི་བསམ་སོང་། དེ་འདྲ་སོང་བ་ཅིག་ང་ཚོ་ཡིན་ན་ཅིག་ན་གཞོན་དེ་ཚོ་ན་སློབ་གྲྭའི་ནང་ནས་ན་འབོད་སྐུལ་མང་པོ་བྱས་ཡིན། དེ་ན་གཞོན་དེ་ཚོ་ང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་གི། ཨོ་དེ་འདྲ་ཞིག་རེད། དེ་ནས་གཙོ་བོ་གཙོ་བོ་ང་ཚོ་རྒྱབ་སྐྱོར་བཙལ་ཡ་དང་རང་ཉིད་དང་པོ་གོམ་པའི་སྒང་ནང་ལངས་ནས་དེ་ནས་མི་ལ་རྒྱབ་སྐྱོར་བཙལ་ན་ད་དངོས་གནས་དྲང་གནས་ད་ཅིག་ང་ཚོ་དབུལ་བ་ཟིག་ཡིན་ནི་རེད། དེ་གི་ར་ཅིག་རྒྱབ་སྐྱོར་བྱེད་ནི་ཟིག་ག་ར་བལྟས་ད་ནི་འོ་འདི་ཚོ་སྙིང་རྗེ་ཤུགས་རྒྱག་གི་འདུག་རྒྱབ་སྐྱོར་བྱེད་དགོས་པ་རེད། གོམ་པའི་ལངས་གོམ་པ་རྒྱག་གི་འདུག་ད་གོམ་པ་ཡར་ལངས་ནས་ཁོ་ཚོ་གོམ་པ་རྒྱག་གི་འདུག་ང་ཚོ་ར་རྒྱབ་སྐྱོར་བྱེད་དགོས་གི་འདུག་བསམ་བསམ་དུ་ཡོང་གི་རེད། དེ་མ་ང་ཚོ་ཉལ་ད་ཡིན་ན་རྒྱབ་སྐྱོར་བྱེད་ཅིག་མ་རེད། ལག་ད་གཅིག་གི་ལག་པའི་བཟུང་ནས་ཡར་བཀྱག་ནས་ད་དེ་ནས་འགྲོ་གི་འཇོག་ན་ད་དཀའ་ལས་ཁག་པོ་ཡིན་ནི་རེད། ད་ལྟ་གོང་ནས་ད་ཁྱེད་རང་གི་དྲི་བ་ཟེར་དྲིས་སོང་། དེ་ད་ག་རང་ཅིག་ནང་ཁུལ་གི་ལ་ད་ང་ཚོ་རྙོག་དྲ་མེད་ས་རྙོག་དྲ་བཟོས་ནས་བསྡད་བཞག་ཡིན་ན་རྩ་བ་རང་ནས་རྒྱབ་སྐྱོར་ཉུང་རུ་འགྲོ་ཡ་མ་གཏོགས་རྒྱབ་སྐྱོར་མང་རུ་རྩ་བ་རང་ནས་འགྲོ་གི་མ་རེད། ད་ང་ཚོ་ཅིག་དབུ་མ་དང་རང་བཙན་པོ་ཤོག་ན་ར་རེད། དངོས་གནས་དྲང་གནས་རྩ་དོན་གཅིག་གི་སྟེང་ལ་ཧར་ང་ཚོ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཅིག་རང་བཙན་རྩོད་ནི་ཟིག་ན་སྐྱབས་མགོན་རིན་པོ་ཆེ་ཟེར་ས་ཡིན་ཡ་དང་དབུས་བོད་མིའི་སྒྲིག་འཛུགས་ཅིག་མ་ཡིན་བཤད་གོ་ནི་ར། འོ་དེའི་སྟེང་ནས་ཅིག་རང་བཙན་མ་སྤྲད་ན་ད་རྡ་རམ་ས་ལ་ནས་ཡོད་མདོག་མདོག་ཆགས་འདུག་ད་དངོས་གནས་དྲང་ནས་ནོར་སོང་བ་རེད། ད་ཁ་ཕྱོགས་གང་ཡིན་ན་ཧ་གོ་མེད། དངོས་གནས་བྱས་ན། མེ་མདའ་ཟིག་བཞུགས་ན་རང་གི་ཕ་མ་གཉིས་ངོ་དེ་རྒྱབ་བཏང་ནི་རོ་དེ་འདྲ་ཟིག་ད་དགྲ་བོ་གང་ལ་ཤི་བ་མ་དགྲ་བོ་རྒྱབ་དགོས་བཞག་ངོ་སོ་རྒྱབ་ན་དེ་དགྲ་བོ་སྔོན་དགོས་བཞག་བཏང་མེ་མདའ་རྒྱབ་ལ་རྒྱབ་བཏང་རོ་དེ་འདྲ་ཆགས་པ། ད་དེ་བྱས་ན་ད་དབུ་མ་རྩོད་ནི་ཟིག་ན་ར་རང་བཙན་གི་དགྲ་ཙམ་ཐུག་གི་དུས་ཡང་གནམ་མ་བཏང་རྒྱུ་དེ་འདྲ་ཞིག་འདུག་ད་ཚོ་ཚང་མ་དངོས་གནས་དྲང་ནས་རྒྱ་མིའི་དགོན་གནས་ཀྱི་ལས་ཀ་ད་ག་རང་རེད། དེ་ཡིན་ན་ང་ཚོ་རྒྱལ་སྤྱི་གི་སྡིངས་ཆ་བཏང་གི་ན་ནང་མ་འཆམ་ན་ཕྱིའི་དོན་མི་འགྲུབ་ཟེར་བ་རེད། ད་ང་ཚོ་དངོས་གནས་དྲང་ནས་གཙོ་བོ་ད་ལྟ་འཆི་མེད་བྱེད་དགོས་ན་རང་ཉིད་ངོ་ཤེས་དེ་ཧ་ལས་པ་གལ་ཆེན་པོ་རེད། ལགས་སོ། དེ་ནས་ངས་འདི་ཞིག་བཀའ་འདྲི་ཞུ་ཡིན། ད་མགོ་ལོག་འཇིགས་མེད་ལགས་མཚོན་པ་ཡིན་ན་ཆབ་སྲིད་བཙོན་ཟུར་ཅིག་ཆགས་ཡོད་རེད། སྤྱིར་བཏང་ང་ཚོ་དུས་རྒྱུན་བོད་དོན་གྱི་སྐོར་ལ་ཡ་བཀའ་མོལ་གནང་བའི་སྐབས་སུ་ཡ་ད་གནད་དོན་མང་པོ་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་བོད་ནང་གི་ཛ་དྲག་གི་ཁོར་ཡུག་གནས་སྟངས་སྐོར་རེད། ད་ག་ནང་བཞིན་ཡང་འབྲོག་པ་གནས་སྤོས་རེད། དེ་ནས་ཡང་ཅིག་རྒྱ་ནག་གཞུང་གིས་ད་བོད་མི་དེ་གས་དེ་ཅིག་གང་བྱུང་མང་བྱུང་འཛིན་བཟུང་བྱས་བྱས་གར་སོང་ཆ་མེད་དུ་གྱུར་ཡ་རེད། ད་ག་ནང་བཞིན་ད་ཉེ་བའི་ཆར་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ནས་ཅིག་བོད་པའི་གི་སློབ་གྲྭ་ཁག་སྒོ་བརྒྱབ་བྱས་བོད་པའི་བོད་ཕྲུག་དེ་ཚོ་རྒྱ་ནག་གཞུང་གི་སློབ་གྲྭ་ནང་ལོགས་ལ་བཙན་དབང་གིས་བཏང་ཡ་ད་གནད་དོན་མང་པོ་ཞིག་ཡོད་དུས་མགོ་ལོག་འཇིགས་མེད་ལགས་ནས་ད་ད་ལྟའི་གི་ང་རང་ཚོའི་གི་ཅིག་དུས་ཚོད་ལ་བོད་ཀྱི་གནད་དོན་ད་ག་རེའི་ཐད་ལ་ཡ་ཅིག་ཤུགས་སྣོན་རྒྱག་ཡ་ལ་ད་ཛ་དྲག་མ་སོང་ནས་དེ་ཅིག་གཟིགས་ཡོད་ན། ད་གཙོ་བོ་ད་སློབ་གྲྭ་ཁག་གི་གནས་སྟངས་དེ་རེད། སྔོན་མ་འདི་སློབ་གྲྭ་ཁག་གི་གནས་སྟངས་དེ་རྔ་བ་ས་ཁུལ་ད་སོ་ལ་ཧ་ར་དཀར་མཛེས་ས་ཁུལ་དང་རྔ་བ་ཁུལ་གཉིས་ཀ་དེ་འདྲ་བྱུང་བ་རེད། ད་ཅིག་ལས་འགུལ་ཟིག་རྒྱ་མིའི་སྐད་ཀྱི་སྟེང་ནས་བཅོས་བརྒྱ་སན་ཟེར་གྱི་ཟིག་གཅིག་ཡོང་བ་རེད། ད་དགུ་ཐོག་གསུམ་ན་འདོགས་ཟིན་ན་རེད། ད་གི་ལུས་བརྒྱ་སན་ལེན་བརྒྱ་སན་ཟེར། ད་རྒྱ་མིའི་སྐད་ཀྱི་དེ་འདྲ་ཞིག་རེད། ད་ཀླད་ཀོར་བཏང་བསམ་ན་ནོ། ད་དྲུག་གི་བཏང་བསམ་ན་ནོ། དེ་འདྲའི་གི་ཅིག་ལས་འགུལ་ཟིག་ཡོང་བ་རེད། ད་ཀླད་ཀོར་བཏང་བསམ་ན་ཟེར་བོ་དེ་ནི་ད་ཁ་སང་དེ་རིང་ལག་བསྟར་བྱེད་དགོས་ནི་བྱིས་གཉོར་ཁང་གི་ད་བུ་བཅོལ་ཁང་ནས་མར་རྒྱ་ནང་རྒྱ་བསྒྱུར་གི་ལས་འགུལ་སྤེལ་ཡ་བོ་ད་ནག་ཤོས་དེ་རེད། དེ་ནས་ད་ཅིག་དྲུག་ཐོག་གསུམ་སྣོན་སྐམ་པོ་དེའི་སྟེང་ནས་ཡིན་ན་ཅིག་ང་ཚོ་སློབ་ཆུང་མཐར་ཕྱིན་ནས་ཀྱང་ནས་ད་རྒྱ་ཁོག་མར་རྒྱ་བསྒྱུར་ཡེད་རྒྱུ་གི་དེའི་འཆར་གཞི་དེ་རེད། དེ་གི་དགུ་ཐོག་གསུམ་སྣོན་དེ་གི་ད་སློབ་འབྲིང་གི་བར་འདི་ནས་ད་མཐོ་འབྲིང་ཡར་འགྱོ་གོ་ནི་སྐབས་དེ་ནས་ད་རྒྱ་ནང་མར་འགྱོ་ཡ་གི་ད་དེ་རྒྱ་ནང་གི་ལག་ཤེས་གི་ད་ཅིག་ཡང་གང་ལ་གང་འཚམ་གི་ལག་ཤེས་ཐབས་ཆག་རིགས་ནང་འགྱོ་ཡ་གི་དེ་འདྲའི་གི་སྟེང་ནས་རྒྱ་འགྱུར་གི་དེ་འདྲའི་སློབ་གསོ་སྤེལ་རེད། ཆ་དེ་སྲིད་ཇུས་སྤེལ་རེད། ད་དེ་ར་ཕྱིར་ར་ཕྱིར་ར་ཁོ་རང་ཚོ་ལེགས་འགྲུབ་མ་བྱུང་བ་བྱས་ནས་ད་ཁ་སང་དེ་རིང་ན་ཅིག་བུ་བཅོལ་ཁང་གི་ནང་ད་ནས་བཟུང་སྟེ་ད་རྒྱ་བསྒྱུར་བྱས་ནས་ད་དེ་རིང་སློབ་གྲྭ་ཁག་སློབ་གྲྭ་མང་པོ་ཞིག་ཁ་བསྡུ་བྱས། ད་དེ་ནས་ད་ཅིག་དཔེར་ན་ད་རེབ་གོང་ཡིན་ན་ར་རེད་གི། ད་རྫོང་རིམ་པ་གི་ད་ཁུལ་གྱི་ཐག་ཉེ་ལྷག་དོན་དུ་རོང་ཕྱོགས་གི་ད་སློབ་མ་དེ་ཚོ་ད་གྲོང་ཁྱེར་དང་ཡོད་ནི་གི་སློབ་མ་དེ་ཚོ་ཁ་བསྡུ་བཏང་ཧ་ཅང་གི་མི་རིགས་རྩ་མེད་གི་བ་གི་ཞིག་གནད་དོན་དུ་ཆགས་པ་རེད། དེའི་ནང་ནས་ཀྱང་ད་ན་ཁ་སང་ཡིན་ན་མགོ་ལོག་རྭ་རྒྱ་ས་གི་ཡིན་ན་བུ་བཅོལ་ཁང་གི་ནང་ནས་ལས་བྱེད་པ་ཟིག་གི་བོད་སྐད་གཅིག་བཤད་ན་ལག་ནས་ནས་ཕུད་གི་འདུག་ལ། བོད་སྐད་གཅིག་བཤད་ན་ད་བོད་སྐད་གཅིག་ལ་ཡིན་པ་རེད། ཐ་ན་དེ་ད་ཅིག་དེ་བུ་བཅོལ་ཁང་གི་དགེ་རྒན་ཟིག་གི་བོད་སྐད་གཅིག་བཤད་ན་ལག་ནས་ནས་ཕུད་ཤོག་འོ་དེ་འདྲའི་གི་གནད་དོན་ཅིག་ག་ཞིག་སྐྲག་གོ་ནོ་ད་གཅིག་ད་ལྟ་ང་ཚོ་ག་རེ་ཟེར་ན་རིག་གཞུང་འདི་གི་མི་རིགས་འདི་བཟུང་འདུག་ནོ། ད་གནད་དོན་རྒྱ་ནག་པོ་གི་ཆ་ནས་ད་མི་རིགས་ཟིག་རྩ་མེད་ལས་དགོས་ན་དང་པོ་དེ་སྐད་ཡིག་རྩ་མེད་དགོས། མི་རིགས་ཟིག་འཕེལ་རྒྱས་གཏང་དགོས་ན་དང་པོ་དེ་སྐད་ཡིག་གི་འཕེལ་རྒྱས་གཏང་དགོས་ཟེར། དེ་ད་ཅིག་ག་རེ་ལབ་དགོས་ན་རེད། དེ་རྩ་འཛིན་བཟུང་སྟེ་ད་ཁོང་ཚོས་མི་རིགས་སྐད་ཡིག་རྩ་མེད་དགོས་ན། དེ་ནས་ད་ཅིག་དགོན་སྡེ་གི་ནང་ཆོས་དང་ནང་བསྟན་དེ་བ་གི་རྒྱ་ནག་ཅན་དུ་བསྒྱུར་དགོས་ཟེར་གོ་ནོ། ད་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་གོ་ནོ། ད་ང་ཚོས་ག་རེ་བྱེད་དགོས་པ་ཟེར་ན་ད་བོད་ནང་གནས་སྟངས་དེ་འདྲ་ཞིག་འཕྲད་དགོས་ཡོད་ཆ་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་སྟེང་གི་དེའི་ད་ཅིག་གནད་དོན་དེ་ཚོ་ཚང་མ་གཙོར་བཟུང་སྟེ་ལས་ང་ཚོ་ཁོར་ཡུག་ཡིན་ན་རེད། སྐད་ཡིག་ཡིན་ན་དང་རེད། ཆོས་དད་རང་དབང་ཡིན་ན་དེ་རེད། ཚང་མ་གི་སྟེང་ནས་གང་ན་བོད་ནང་ལ་རྒྱ་ནག་གི་སྲིད་ཇུས་བསྒྲགས་དགོས་ན་སྲིད་ཇུས་གི་ག་ནས་ཡེད་དགོས་ན་དེ་ལ་ང་ཚོ་གཟས་ནས་ང་ཚོས་ལས་འགུལ་སྤེལ་དགོས་ན་རེད། རྒྱུན་འཛིན་བྱེད་དགོས་ན་རེད། ད་ཅིག་སློབ་གྲྭ་ཟིག་གི་སྟེང་ནས་ན་དགོན་སྡེ་ཟིག་གི་སློབ་སྦྱོང་ཡིན་ན་རེད། སློབ་གྲྭ་ཟིག་གི་སློབ་སྦྱོང་ཡིན་ན་རེད། དངོས་གནས་དྲང་གནས་ཡག་གི་ད་དེ་ལ་དམིགས་ཀི་དམིགས་ཀི་ད་དེ་ང་ཚོ་བོད་ནང་ན་ན་ཚ་ག་ཚོད་ཡོད་ན་ཕྱི་ལོགས་ནས་ཨོ་དེ་དེའི་སྟེང་ལ་གཟས་ད་དེ་ང་ཚོས་སློབ་སྦྱོང་བྱེད་དགོས་ན་རྒྱུན་འཛིན་བྱེད་དགོས་ན་དེ་ཚང་མ་ལ་སྟེང་ལ་ཤུགས་རྒྱག་ག་ཧ་ལས་པ་གལ་ཆེན་པོ་བསམ། མཐའ་མ་དེ་དྲི་བ་དེ་འཆི་མེད་ལྷ་མོ་ལགས་ལ་ཆགས་ཀྱི་འདུག་འཆི་མེད་ལྷ་མོ་ལགས་ཁ་སང་ཁྱེད་རང་གི་གཏམ་བཤད་དེའི་ནང་ལོགས་ལ་ཡ་མཐའ་མ་དེ་ལ་དེ་གསུང་གི་འདུག་ད་ལྟ་Invest in your youth ལབ་ནས་ད་རྒྱལ་སྤྱིའི་གི་འགོ་ཁྲིད་ཚོས་ཀྱི་གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་བཏང་ཡ་ལ་དུས་ཚོད་བཏང་ཡ་ནི་རེད། དེ་འདྲ་ཅིག་གནང་དགོས་ཀྱི་འདུག་འཆི་མེད་ལྷ་མོ་ལགས་ཁྱེད་རང་གིས་འདི་ཅིག་འགྲེལ་བཤད་ག་འདྲ་ཅིག་གནང་གི་ཡོད། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་ཟེར་དུས་ཅིག་གི་ཤུགས་ཆེ་རུ་ཅིག་ཟབ་སྦྱོང་སྤྲད་ཡ་དང་ད་ག་ནང་བཞིན་ཅིག་ལག་ཤེས་སྦྱོང་བརྡར་སྤྲད་ཡ་དང་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་འདྲས་ཀྱི་བསམ་བློ་ཅིག་འཁོར་བསྡད་ཀྱི་ཡོད་དུས། ང་རང་ཚོའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཚོགས་སྡེ་ནས་ན་གཞོན་གྱི་ནུས་སྟོབས་གོང་འཕེལ་བཏང་ཡ་ལ་ཡ་ཅིག་རྒྱ་ཆེ་ས་ནས་ག་རེ་གནང་དགོས་ཀྱི་འདུག་ངའི་གི་བསམ་ཚུལ་ནང་ལ་ཡ་ད་ན་གཞོན་གྱི་ནུས་སྟོབས་སྤེལ་ལ་ཡ་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཡ་མི་གཅིག་ཡིན་པ་ཆ་ནས་མི་གང་ག་ལ་ཡ་མི་འབོར་གང་ག་ལ་ཡ་འགན་ཅིག་ཡོད་རེད། ག་འདྲས་དེ་ལ་ཡ་རོགས་པ་བྱེད་ཡ་ཆེད་དུ། ང་རང་ཚོའི་གི་ད་སྤྱི་ཚོགས་ས་གནས་ཀྱི་སྤྱི་ཚོགས་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཡ་ད་ང་རང་ཚོའི་གི་གཟའ་ཉི་མ་སློབ་གྲྭ་ཡོད་རེད། ཡིན་པ་ཡིན་ནའི་དེ་དང་མཉམ་དུ་ཨ་ནི་དམིགས་བསལ་སྦྱོང་བརྡར་ཡིན་ནའི་རེད། ལག་ལེན་སྦྱོང་བརྡར་དང་ཟབ་སྦྱོང་སྤྲད་ཡ་དང་འདི་ཚོའི་གི་གོ་སྐབས་གང་མང་མང་ལེན་ཡ་གི་ཐབས་ཤེས་བྱས་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དང་མཉམ་དུ་ཨ་ནི་སྦྱོང་བརྡར་དང་སློབ་སྦྱོང་བརྒྱུད་ནས་གཅིག་པོ་མེད་པ་བྱས། རྩེད་མོ་དང་ཨ་ནི་ང་རང་ཚོའི་དམིགས་བསལ་གཞོན་སྐྱེས་དེ་ཚོ་ཡ་མཐུན་སྒྲིལ་བྱེད་ཡ། མཉམ་དུ་འཛོམས་ཡ་གི་གོ་སྐབས་མང་རག་པ་ཡིན་ན་ངའི་བསམ་ཚུལ་ནང་ལ་ཡ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་རིང་གི་སྡིངས་ཆ་དེ་Oslo Freedom Forum འདི་ནང་ལ་ཡ་ད་ང་ག་རེ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་རག་དུས་སྐབས་ལ་ཡ་ད་མི་ཐོས་པ་ཅིག་ཁྲིད་ཡ་འདུག་དེའི་སྐབས་ལ་ཡ་དེ་ད་ད་རིང་དེ་དམིགས་བསལ་མགོ་ལོག་འཇིགས་མེད་ལགས་ལ་ཡ་སྐད་བཏང་ཡ་དོན་དག་གཞན་པ་ཅིག་ཡིན། ག་ཅི་ལབ་ན་ང་རང་ཚོ་ཨོ་ལིམ་པིག་དང་འབྲེལ་བའི་སྐོར་ལ་ཡ་བཤད་ཡ་གི་གོ་སྐབས་ཅིག་ཡོད་རེད་བ། དཔེ་ཆ་བཞག་ན་མགོ་ལོག་འཇིགས་མེད་ལགས་2008ཀྱི་ཨོ་ལིམ་པིག་ངོ་རྒོལ་བྱས་པ་རེད་ཟེར་ནི་ང་ད་ལྟ་2022ཀྱི་སོང་ཙང་། ཡིན་པ་ཡིན་ནའི་ང་ཚོ་སྡིངས་ཆ་ག་བ་ཡིན་ནའི་འགྲོ་དུས་སྒང་ལ་ཡ་ང་མི་ཐོས་པ་ཅིག་ཁྲིད་ལས་ཆོག་རེད་ལབ་ནས་དེ་འདྲའི་གི་གོ་སྐབས་མང་ཐག་ཆོད་ཡོད་རེད། དེ་ནང་བཞིན་འདི་གོ་སྐབས་དེ་ཚོ་ལེན་བྱས་ད་གཞོན་སྐྱེས་གཞན་པ་དེ་ཚོ་ལ་ཡ་ག་འདྲས་མཉམ་ཞུགས་བྱེད་དགོས་འདུག་ཨ་ནི་དཔེ་ཆ་བཞག་ན་ད་ལྟ་ང་ཚོ་གི་དེ་Freedom Forum ལ་ཡ་Human Rights Foundation གི་Fellowship Program ཅིག་འདུག་ཁོ་རང་ཚོའི་Fellowship ནང་ལ་ཡ་བོད་པ་ད་ལྟ་ཐེངས་མ་དང་པོ་འཛུལ་ཞུགས་བྱེད་མཁན་དེ་ད་ལྟ་པད་མ་སྒྲོལ་མ་ཆགས་བསྡད་ཡོད་རེད། ད་ལོ་ང་རང་གཉིས་མཉམ་དུ་དེ་བཅར་བསྡད་ཡོད་རེད་བ། ཚོགས་འདུ་དེ་ལ་ཡ་མགོ་ལོག་འཇིགས་མེད་ལགས་མཉམ་དུ། འདི་ནང་བཞིན་ང་རང་ཚོའི་གི་མི་ཚེ་ནང་ལ་ཡ་ག་རེ་ཡིན་ནའི་བྱེད་དུས་སྒང་ལ་ཡ་མི་ཐོས་པ་ཅིག་ཁྲིད་ལས་ཡ་གི་གོ་སྐབས་ཡོད་རེད། སྡིངས་ཆ་ག་རེ་ཡིན་ནའི་ལ། ང་ཚོ་ཅོག་ཙེ་ག་རེ་ཡིན་ནའི་བསྡད་དུས་སྒང་ལ་ཡ་ཨོ་ང་རྐུབ་བཀྱག་དེ་ཐོས་པ་ཅིག་འཐེན་ཆོག་འདུག་ཟེར་ཡ་ཅིག་གི་གོ་སྐབས་ཡོད་རེད། འདི་གོ་སྐབས་དེ་ཟིན་བྱས་སོ་སོའི་ཆེད་དུ་གཅིག་པུ་མེད་པ་བྱས་ང་རང་ཚོའི་གཞོན་སྐྱེས་དེ་ཚོ་ལ་ཡ་ཁྲིད་ལས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོའི་གི་བོད་ཀྱི་གནས་སྟངས་དང་བོད་ཀྱི་རྩ་དོན་ཁོ་རང་གི་ཚོགས་འདུ་ཚོགས་དུས་སྒང་ལ་ཡ་གཞོན་སྐྱེས་ག་ཚོད་སླེབས་ཀྱི་འདུག་ཟེར་ནས་འདི་ང་རང་ཚོའི་གི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དཔེ་ཆ་བཞག་ན་ང་ཁ་སང་ཉེ་ཆར་རང་DC ནང་ལ་ཡ་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་བྱེད་ཡ་གི་ཚོགས་འདུ་ཚོགས་པ། དེ་བོད་ཀྱི་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ན་ཡང་གཞོན་སྐྱེས་ག་ཚོད་ཙམ་འདུག་ལབ་ནས་དྲི་བ་དེ་དྲི་ཡ་ངས་དྲིས་པ་ཡིན། ག་ཅི་ལབ་ན་དེ་མ་འོངས་པའི་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་འཆར་གཞི་ག་བཏིང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གཞོན་སྐྱེས་ག་ཚོད་འདུག་དེ་ལ་དེ་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དྲི་བ་དེ་སྡིངས་ཆ་ག་རེ་ཡིན་ནའི་རེད། ང་ཚོ་ཚོགས་འདུ་ག་རེ་ཡིན་ནའི་ཚོགས་དུས་སྒང་ལ་ཡ་གཞོན་སྐྱེས་ག་རེ་ཡོད། གཞོན་སྐྱེས་ག་པར་འདུག་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་ག་འདྲས་རེད། དེ་ཚོ་གང་ག་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཟབ་སྦྱོང་དེ་ཚོ་སྤྲད་དུས་སྒང་ལ་ཡ་ཁོང་ཚོ་འདི་ཤེས་ན་ཡག་པོ་ཡོད་རེད་ཟེར་ནས་ང་ཚོས་ཀྱི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་ཁོང་ཚོ་ལ་འགྲོ་བྱས་སྐད་ཆ་དྲིས་ཀྱི་ཡོད་མ་རེད། ཁྱོད་རང་ཚོ་སྦྱང་ཡ་ག་རེ་འདོད་པ་འདུག་ཁྱོད་རང་ཚོ་ལ་ཡ་འདོད་པ་ག་འདྲས་སླེབས་ས་རེད། ད་གིན་ཞུས་པ་ནང་བཞིན་དཔེ་ཅིག་ཞུས་སོང་བ། དེ་སྐད་འབོད་ནང་ལ་འཐེན་ནས་འགྲོ་ཡ་ཡོད་རེད། ཡང་མིན་ན་ཁོ་རང་ཚོ་ལ་ཕ་གི་སླེབས་ན་ངས་རྔན་པ་སྤྲད་དགོས་ཟེར་ལབ་ནས་དེ་འདྲས་ཀྱི་བྱེད་ཡ་གི་ཐབས་ལམ་ཡོད་རེད། ཁོ་རང་ཚོ་ངོས་ནས་སོ་སོའི་སེམས་ཤུགས་སྐྱེད་བྱས་འགྲོ་བ་ཡིན་ན། ང་ཚོས་འགྲོ་སོང་གི་བཏང་དགོས་མ་རེད། རྔན་པ་ཉོ་དགོས་མ་རེད། སྐད་རྒྱག་དགོས་མ་རེད། ཚོགས་གཏམ་བཏང་དགོས་མ་རེད། སོ་སོ་མི་སྡུག་ཅག་ཆགས་དགོས་མ་རེད། ཁོ་རང་ཚོ་རང་བཞིན་གྱིས་སླེབས་ཀྱི་རེད། ཁོ་རང་ཚོ་སླེབས་ལ་དེ་ཟམ་པ་དེ་ག་འདྲས་བཟོ་དགོས་འདུག་ཟེར་ནས་དེ་སྐད་ཆ་དྲིས། ང་ཚོ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོའི་སྤྱི་ཚོགས་ནང་ཁུལ་ལ་རེད། ཨ་ནི་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་ཡང་རེད་བསམ་གྱི་འདུག་ངེད་ཀྱི་སྤྱི་ཚོགས་ག་རེ་ཡིན་ནའི་ཕ་གིར་ད་རིང་ཚོགས་འདུ་དེ་ལ་ཡ་མི་ཐོག་མ་འདྲ་བ་མང་པོ་ཞུགས་ཡོད་རེད། ཨ་ནི་མི་རིགས་མ་འདྲ་བ་མང་པོ་འདུག་ཁོང་ཚོ་གང་ག་ལ་ཡ་ང་གཞོན་སྐྱེས་ག་དུས་ཡིན་ནའི་སྐད་ཆ་བཤད་དུས་སྒང་ལ་ཡ་གཞོན་སྐྱེས་ཧང་སང་ཡ་མང་པོ་འདུག་སེམས་ཤུགས་ཡོད་ཡོད། ཨ་ནི་ཡིན་ན་ཡང་ལ་ཐབས་ལམ་དེ་འདུག་གས་མི་འདུག་ལབ་ནས་འདི་མཚམས་མཚམས་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་དེ་ཞུས་པ་ཡིན། དེ་ངས་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་དེ་ཙམ་ཞིག་ཡིན། འཆི་མེད་ལྷ་མོ་ལགས་དང་མགོ་ལོག་འཇིགས་མེད་ལགས་རྣམ་གཉིས་ནས་ད་རེས་དུས་ཚོད་བཏོན་བྱས་ང་ཚོ་ལས་རིམ་དེའི་ཐོག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།